ང་ཚོ་དཔལ་ནཱ་ལེནྡྲའི་སྐད་འཕྲིན་ཚོགས་པའི་ཚོགས་མི་ཚང་མ་ལོ་ལ་འཚམས་འདྲི་དང་བཅས་ནས་དོ་དགོང་2019ལོའི་སྤྱི་ཟླ་12པའི་ཚེས་པ་31ད་2019ལོའི་ཉི་མ་མཐའ་མ་འདི་ཆགས་བསྡད་ཡོད་རེད། རྣམ་པ་ཚོ་ཚང་མ་ལོ་ལ་ཨ་ནི་འཚམས་འདྲི་དང་བཅས་ནས་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་ངོ་སྤྲོད་ཞུ་དང་ཞུ་བཞིན་པའི་ཁྲོད་ནས་དོ་དགོང་འདིར་མ་ས་བཅད་ཁ་ཤས་ཤིག་ངོ་སྤྲོད་ཞུ་གི་ཡིན། ད་དོ་དགོང་ངོ་སྤྲོད་ཞུ་ཡས་ཀྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་གྱི་རྩ་བའི་ས་བཅད། ཨ་དེ་གོང་ལ་ཡང་ཕུལ་བ་ནང་བཞིན་རེད། ཇོ་བོ་རྗེའི་ངོ་མཚར་བའི་གཏམ་བརྒྱ་རྩ་བརྒྱད་ཟེར་ཡ་དེ། ད་གཏམ་བརྒྱ་རྩ་བརྒྱད་དེའི་གཏམ་རེ་རེ་ནང་ལ་ཇོ་བོ་རྗེའི་ཨ་ནི་དཔལ་ལྡན་ཨ་ཏི་ཤའི་ད་ངོ་མཚར་བའི་གཏམ་རྒྱུད་ཟེར་ནས་མི་འདུག་རྣམ་ཐར་གྱི་ལེ་ཚན་རེ་རེ་ཡོད་རེད། ཡིན་པས་ན་ད་དེའི་ཨ་ནི་མཚན་ཙམ་ཅིག་མ་ངོ་སྤྲོད་ཞུ་བ་བྱས། ད་འདི་ཐོག་མ་ངོ་སྤྲོད་ཞུ་ཡ་ལ་ཡ་ཨ་ནི་རྗེ་བདག་ཉིད་ཆེན་པོས་མཛད་པའི་བྱང་ཆུབ་ལམ་རིམ་ཆེན་མོའི་ནང་ལ་འདི་འདྲ་ཞིག་གསུངས་ཡོད་རེད། ད་རྗེ་བདག་ཉིད་ཆེན་པོ་མཆོག་1357ལོ་ལ་སྐུ་འཁྲུངས་ནས་1419ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ལམ་རིམ་ཆེན་མོའི་ཁུངས་འདི་རྗེ་ཙོང་ཁ་པ་ཆེན་པོའི་གསུང་འབུམ་པོད་པ་དེ་རེད། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་2000ལོ་ལ་པར་ཞུས་པའི་དེབ་གཟུགས་པོ་ཤོག་གྲངས་11ནང་ལོགས་ལ་ཨ་ནི་དེ་ལ་ཡ་དཔལ་ད་ལྟ་བི་ཀ་མ་ལ་ཤཱི་ལའི་ཨ་ནི་མཁས་པ་རྣམས་ནས་གསུངས་ཡོད་རེད། ད་བི་ཀ་མ་ལ་ཤཱི་ལའི་མཁས་པ་གསུང་ཡ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་གདན་ས་དེའི་ནང་ནས་ཐོན་པའི་མཁས་པ་རྣམ་པ་ཚོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། དང་པོ་དེ་ལ་ཡ་ཨ་ནི་ཆོས་རྩོམ་པ་པོའི་ཆེ་བ་ག་རེ་ཡོད་པ། གཉིས་པ་དེ་ལ་ཡ་ཨ་ནི་ཆོས་ཀྱི་ཆེ་བ་ག་རེ་ཡོད་པ། ཨ་ནི་གསུམ་པ་དེ་ལ་ཡ་དེ་ཇི་ལྟར་བཤད་ཅིང་ཨ་ནི་ཉན་པའི་ཚུལ། གསུམ་པ་དེ་སྔོན་དུ་འགྲོ་བ་གལ་ཆེན་པོ་ཡིན་པ་ཤེས་པ་ནང་བཞིན་བྱས། ཨ་ནི་རྗེ་བདག་ཉིད་ཆེན་པོ་མཆོག་གིས་བྱང་ཆུབ་ལམ་གྱི་རིམ་པའི་ཨ་ནི་ཁྲིད་དེ་ཡང་ཨ་ནི་ས་བཅད་བཞིའི་ཐོག་ནས་མར་གསུང་གི་ཡིན། ད་ས་བཅད་བཞི་པོ་འདི་ད་ལྟ་ཆོས་ཁུངས་བཙུན་པ་བསྟན་པའི་ཆེད་དུ་ཨ་ནི་མཛད་པ་པོའི་ཆེ་བ་བསྟན་པ་དང་གཅིག་ཨ་ནི་གདམས་ངག་ལ་ཡང་གུས་པ་སྐྱེ་ཡག་གི་ཆེད་དུ་ཆོས་ཀྱི་ཆེ་བ་བསྟན་པ་དང་གཉིས། ཨ་ནི་ཆེ་བ་གཉིས་དང་ལྡན་པའི་ཆོས་ལ་ཡང་ཨ་ནི་ཉན་བཤད་ཇི་ལྟར་བྱ་བ་དང་གསུམ། ཨ་ནི་གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་བྱས་རིམ་པ་བཞིའི་ཐོག་ནས་མར་ས་བཅད་བཞིའི་ཐོག་ནས་མར་གསུངས་ཡོད་རེད། ད་ས་བཅད་བཞིའི་ནང་ལོགས་ནས་དང་པོ་ང་ཚོ་དང་འབྲེལ་བ་ཡོད་པ་འདི་མཛད་པ་པོ་འདི་རེད། ད་ཆོས་རྩོམ་པ་པོའི་ཆེ་བ་ཟེར་ནས་མི་འདུག་ཡང་ན་ང་ཚོ་ད་ལྟ་ཆོས་ཁུངས་བཙུན་པ་བསྟན་པའི་ཆེད་དུ་ཨ་ནི་མཛད་པ་པོའི་ཆེ་བ་གསུང་ཡ་དེ་རེད། དེ་འདྲ་ཡིན་དུས་ད་གདམས་ངག་འདི་ལ་ཡང་སྤྱིར་ང་ཚོ་རྗེ་བཙུན་བྱམས་པ་མགོན་པོ་ནས་མང་ཆེ་བ་ཅིག་གི་མངོན་རྟོགས་རྒྱན་གྱི་ཨ་ནི་གདམས་ངག་ཡིན་པ། ཨ་ནི་ཁྱད་པར་དུ་ད་ལྟ་བྱང་ཆུབ་ལམ་རིམ་ཆགས་ཡོད་པ་ཡིན་ན་བྱང་ཆུབ་ལམ་རིམ་གྱི་གཞུང་འདི་ལམ་སྒྲོན་གྱི་བྱང་ཆུབ་ལམ་གྱི་སྒྲོན་མ་འདིའི་འགྲེལ་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་བྱང་ཆུབ་ལམ་གྱི་སྒྲོན་མ་འདི་ང་ཚོ་ད་མཛད་པ་པོ་འདི་འདིའི་མཛད་པ་པོ་ཡང་ཡིན། དེ་ཡང་ད་ལྟ་སློབ་དཔོན་ཆེན་པོ་དི་པཾ་ཀ་ར་ཤྲཱི་ཛྙཱ་ན་མཚན་གཞན་དག་ལ་ཡང་ཨ་ནི་དཔལ་ལྡན་ཨ་ཏི་ཤ་ཟེར་ཡོངས་སུ་གྲགས་པ། འོ་ད་ཁོང་ལ་ཡང་དམིགས་བསལ་གྱི་ཨ་ནི་ཆེ་བ་གསུམ་དང་ལྡན་ཡོད། ད་ཆེ་བ་གསུམ་དང་ལྡན་ཡོད་ཟེར་ཡ་གི་ཆེ་བ་གསུམ་དེ་ག་རེ་ཟེར་ན་རིགས་ཕུན་སུམ་ཚོགས་པ་སྐྱེ་བ་བཞེས་པ་ཟེར་དུས། ཕུན་སུམ་ཚོགས་པ་བང་ག་ལ་ཡི་ཡུལ་ཆུ་རུད་འཛོམས་པ་ཟ་ཧོར་རྒྱལ་པོའི་རིགས་གསུངས་པ་ནང་བཞིན་ཨ་ནི་ཟ་ཧོར་རྒྱལ་པོའི་རྒྱལ་ས་ལ་སྐྱེ་བ་བཞེས་པ་ཡིན་ཙང་ཨ་ནི་རིགས་ཕུན་སུམ་ཚོགས་པ་ལ་སྐྱེ་བ་བཞེས་པ་བྱས། དེ་ནས་སྐྱེ་བ་བཞེས་པ་ཙམ་མ་ཟད་རྟེན་དེ་ལ་ཡང་ཨ་ནི་ཡོན་ཏན་བརྙེས་པའི་ཚུལ། ཨ་ནི་ཡོན་ཏན་བརྙེས་པ་ཙམ་མ་ཟད་ད་ཡོན་ཏན་བརྙེས་པ་དེ་ལ་ཡང་ལུང་གི་ཡོན་ཏན་རྟོགས་པའི་ཡོན་ཏན་ལ་སོགས་པ་དེ་འདྲ་གི་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་མང་པོ་བརྙེས་པ་ད་དེ་ཚོའི་སྐོར་འོག་ལ་མར་ཞུ་ཡ་བྱས། ད་ཡོན་ཏན་བརྙེས་ཚར་བའི་རྗེས་ལ་ཡང་ཡོན་ཏན་བརྙེས་ནས་ཨ་ནི་བསྟན་པ་ལ་ཡང་བྱ་བ་མཛད་ཚུལ་བྱས་བྱས་ས་བཅད་གསུམ་གྱི་ཐོག་ནས་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་ཡོན་ཏན་བརྙེས་ཚུལ་ཆ་བཞག་པ་ཡིན་ན་ཁག་གཉིས་ལ་དབྱེ་ནས་གསུངས་ཡོད་རེད། ད་མང་དུ་མཁྱེན་པ་ལུང་གི་ཡོན་ཏན་བརྙེས་པའི་ཚུལ་དང་ཨ་ནི་ཚུལ་བཞིན་སྒྲུབ་པ་རྟོགས་པའི་ཡོན་ཏན་བརྙེས་པའི་ཚུལ་ཟེར་ཏེ་གསུངས་པ་ནང་བཞིན་ད་ང་ད་གཤམ་མ་ངོ་སྤྲོད་ཞུ་ཡ་དེ་ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཞེས་ད་མཛད་པའི་ཆེ་བ་ཟེར་ནས་མི་འདུག་ཡིན་ན་ངོ་མཚར་བའི་གཏམ་ཨ་ནི་108ཡོད་པ་དེའི་མཚན་ཙམ་ཅིག་ངོ་སྤྲོད་ཞུ་བ་ཡིན། ད་དེ་ནང་བཞིན་ད་ལྟ་གོང་ལ་ཞུ་ཡ་དེ་རེད། ད་ལས་བྱེད་ཀུན་དགའ་རྒྱལ་མཚན་གྱིས་མཛད་པའི་ད་ལྟ་བཀའ་གདམས་ཆོས་འབྱུང་གསལ་བའི་སྒྲོན་མེའི་ནང་ལོགས་ལ་ཇོ་བོ་རྗེ་ཨ་ནི་ཁ་སང་ངོ་མཚར་བའི་གཏམ་108དེ་གསུངས་ཡོད་རེད། ད་དེ་མཛད་པ་པོ་ལས་བྱེད་ཀུན་དགའ་རྒྱལ་མཚན་མཆོག་དེ་1432ལོ་ལ་སྐུ་འཁྲུངས་ནས་1506ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་བཀའ་གདམས་ཆོས་འབྱུང་གསལ་བའི་སྒྲོན་མེ་ཟེར་ཡ་དེ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་2003ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་52ནས་129བར་ལ་ཡང་ཨ་ནི་ངོ་མཚར་བའི་གཏམ་108དེ་གསལ་ཡོད་རེད། ད་ངོ་མཚར་བའི་གཏམ་108དེ་ཧ་ཅང་གི་མང་པོ་རེད། དེ་འདྲ་ཡིན་དུས་ང་ཚོ་རེ་རེ་བྱས་ནས་ཞུ་རྩིས་ཡོད་མ་རེད། དེ་མེད་དུས་ད་ཇོ་བོའི་རྣམ་ཐར་གྱི་ཚུལ་སྙིང་པོ་འདྲ་པོ་དེ་གས་སྒང་གི་ད་ས་བཅད་ཟེར་ནས་མི་འདུག་ངོ་མཚར་བའི་གཏམ་རེ་རེ་གི་མཚན་ཙམ་ཅིག་འདིར་མ་ངོ་སྤྲོད་ཞུས་པ་ཡིན་ན་ད་ཨང་ཀི་ཞུ་མ་དགོས་བྱས། དང་པོ་དེ་ལ་ཡང་ཨ་ནི་སྐུ་ཚེ་སྔ་མ་ག་འདྲས་སེ་སྐུ་འཁྲུངས་ཡོད་མེད། དེ་ནས་ལོངས་སྤྱོད་དང་རིགས་ཕུན་སུམ་ཚོགས་པའི་ཆེ་བ་ག་འདྲ་ག་འདྲ་ཡོད་མེད། ཨ་ནི་རང་གི་ལྷག་པའི་ལྷས་བྱིན་གྱིས་བརླབས་པའི་ཆེ་བ་ག་རེ་ག་རེ་ཡོད་མེད། ཨ་ནི་འཁོར་བ་ལས་ཡིད་བྱུང་བྱས་རྒྱལ་སྲིད་ལ་མ་ཆགས་པའི་ཆེ་བ་ག་རེ་ག་རེ་ཡོད་མེད། ཨ་ནི་སྔོན་མ་ད་བཟོད་པ་བསྒོམས་པའི་འབྲས་བུ་ལ་ཡང་ཨ་ནི་སྐུ་ལྟ་བས་ཆོག་མི་ཤེས་པའི་ཆེ་བ། ཨ་ནི་རྣམ་པར་འཚེ་བ་ང་ཚོ་འཚེ་བ་སྤངས་པའི་ཨ་ནི་སྐུ་ལ་ཡང་སྙུན་དང་བྲལ་བའི་ཆེ་བ། ཨ་ནི་སྤྱོད་ལམ་རྣམ་བཞི་ཉེས་པས་མ་གོས་པའི་ཆེ་བ། ད་ང་ཚོ་སྤྱོད་ལམ་རྣམ་བཞི་ཟེར་ཡ་དེ་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་རྣམ་པ་བཞི་དེ་ལ་ཡང་ཨ་ནི་ཉེས་པའི་སྐྱོན་གྱིས་མ་གོས་པ། དེ་ནང་བཞིན་གྱི་ལོངས་སྤྱོད་ཀྱིས་མ་ཕོངས་པའི་ཆེ་བ། ཨ་ནི་ཡོ་བྱད་ཆུད་མི་གསོན་པའི་ཆེ་བ། ཨ་ནི་དགེ་བའི་རྩ་བ་ཆུད་མི་གསོན་པའི་ཆེ་བ། ཨ་ནི་རིག་གནས་ཐུན་མོང་བ་ལ་ཡང་མཁས་པ། ད་ཐུན་མོང་བའི་རིག་གནས་ཟེར་དུས་ང་ཚོ་བཅུ་ཕྲག་རིག་གནས་བྱ་ཆོག་རུང་། དེ་ནས་གཙོ་བོ་ད་བཅུ་ཕྲག་རིག་གནས་སོགས་ཤིག་རེད། ནང་དོན་རིག་པ་མ་གཏོགས་གཞན་དག་ཕྱི་ནང་ཐུན་མོང་བ་ཡིན་པ་ཡིན་ཙང་ཐུན་མོང་བའི་རིག་གནས་ལ་མཁས་པ། ཨ་ནི་རིགས་མཆོག་གྱུར་པ་ཡིན་པ་ཡིན་ཙང་ཐོག་མར་རྡོ་རྗེ་ཐེག་པ་ལ་ཞུགས་པའི་ཆེ་བ། ཨ་ནི་རྒྱུད་སྡེ་བཞི་ལ་ད་ང་ཚོ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་རྒྱུད་ཅེས་རྒྱུད་སྡེ་བཞི་ལ་མཁས་པ། ཨ་ནི་རང་བཞིན་གྱི་རྣལ་འབྱོར་མས་ད་ལྟ་བྱིན་གྱིས་བརླབས་པ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རས་བྱིན་གྱིས་བརླབས་པ་དེ་འདྲའི་མང་པོ་ཡོད་རེད། དེ་འདྲའི་ཡིན་ད་འོག་ལ་མར་ཡོང་གི་རེད། དེ་ནང་བཞིན་གྱི་ད་བསྐྱེད་རིམ་ལ་བརྟན་པ་ཐོབ་པ། ཨ་ནི་རྫོགས་རིམ་ལ་མངའ་བརྙེས་པ། དེ་ནང་བཞིན་གྱི་དཔལ་ཧེ་རུ་ཀས་ཨ་ནི་རབ་ཏུ་བྱུང་བ་ལས་སྐུལ་མ་གནང་བ། དེ་ནང་བཞིན་གྱི་བཅོམ་ལྡན་འདས་ཀྱིས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རབ་ཏུ་བྱུང་བ་ལས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རབ་ཏུ་བྱུང་བ་ལས་སྟོན་པ་བཅོམ་ལྡན་འདས་རང་ཉིད་ཀྱིས་ཨ་ནི་སྐུལ་མ་གནང་བ། ཨ་ནི་འདིར་མ་སྡོམ་པ་གསུམ་གོང་དུ་བཏང་བ་ཡིན་ན་སོ་སོར་ཐར་པའི་བསྟན་པའི་སྒོ་རུ་ཞུགས་པའི་ཆེ་བ་ག་འདྲ་ཡོད་མེད། དེ་ནས་ནང་དོན་རིག་པའི་བསྟན་བཅོས་ཆ་བཞག་པ་ཡིན་ན་འདུལ་བའི་སྡེ་སྣོད་མངོན་པའི་སྡེ་སྣོད་མདོ་སྡེའི་སྡེ་སྣོད་བྱས་པའི་སྡེ་སྣོད་གསུམ་ལ་ཡང་ཨ་ནི་མཁས་པའི་ཆེ་བ་ག་འདྲ་ག་འདྲ་ཡོད་མེད། ལྷག་པར་དུ་ཐེག་པ་ཆེན་པོའི་གཞུང་ལ་མཁས་པའི་ཆེ་བ། དེ་ནང་བཞིན་གྱི་དམ་པའི་ཆོས་ཀྱི་ཆེད་དུ་ཨ་ནི་དཀའ་བ་ག་འདྲ་ག་འདྲ་སྤྱད་ཡོད་མེད། ཨ་ནི་གཞན་ཕན་བདེ་ལ་འགོད་ཡག་གི་ཆེད་དུ་བྱམས་པ་དང་ལྡན་པའི་ཆེ་བ་ག་འདྲ་ཡོད་མེད། དེ་ནས་སྙིང་རྗེ་ཆེན་པོ་དང་ལྡན་པའི་ཆེ་བ་ག་འདྲ་ཡོད་མེད། ལྷག་པའི་བསམ་པ་དང་ལྡན་པའི་ཐོག་ནས་གཞན་གྱི་དོན་དག་ཨ་ནི་ཁུར་ག་འདྲ་ཞིག་འཁྱེར་ཡོད་མེད། དེའི་ཆེ་བ། ཨ་ནི་བདག་གཞན་མཉམ་པར་གཟིགས་པའི་ཆེ་བ་ག་འདྲ་ཡོད་མེད། ཨ་ནི་སྦྱིན་པ་ལ་ཡང་ཉེ་རིང་མེད་པའི་ཆེ་བ་ག་འདྲ་ཡོད་མེད། ཉེས་པའི་ཆ་ཕྲ་མོས་ཀྱང་མ་གོས་པའི་ཨ་ནི་ཚུལ་ཁྲིམས་རྣམ་པར་དག་པ་དང་ལྡན་པའི་ཆེ་བ་ག་འདྲ་ཡོད་མེད། མི་མཐུན་པའི་རྐྱེན་གྱིས་ད་འགུལ་མི་ནུས་པའི་ཨ་ནི་བཟོད་པ་དང་ལྡན་པའི་ཆེ་བ་ག་འདྲ་ཡོད་མེད། བཟོད་པའི་རྒྱུ་ང་ཚོ་ཆོས་བརྒྱད་མགོ་སྙོམས་པའི་ཆེ་བ་ག་འདྲ་ཡོད་མེད། དེ་ནས་བརྩོན་འགྲུས་ཆེན་པོས་ང་ཚོ་ཡེ་ཤེས་ཀྱི་ཚོགས་གསོག་པའི་ཆེ་བ་ག་འདྲ་ཡོད་མེད། བསོད་ནམས་ཀྱི་ཚོགས་གསོག་པའི་ད་ང་ཚོ་བསོད་ནམས་དང་ཡེ་ཤེས་ཟེར་དུས་ཚོགས་གཉིས་གསོག་པའི་ད་ཆེ་བ་ག་འདྲ་ག་འདྲ་ཡོད་མེད། དེ་ནང་བཞིན་ནམ་མཁའ་རྣམ་པར་དག་པ་ལྟ་བུའི་ཨ་ནི་མཉམ་གཞག་ལ་གནས་པའི་ཆེ་བ་ག་འདྲ་ཡོད་མེད། རྗེས་ཐོབ་ལ་ཡང་ཨ་ནི་ལྷ་སྐུ་སྒྱུ་མ་ལྟ་བུ་ལས་ཨ་ནི་མ་གཡོས་པའི་ཆེ་བ་ག་འདྲ་ཡོད་མེད། ཟབ་གསལ་ཐོགས་པ་མེད་པའི་ཤེས་རབ་དང་ལྡན་པའི་ཨ་ནི་ཆེ་བ་ག་འདྲ་ཡོད་མེད། ཨ་ནི་གཞན་ལྟ་བ་ངན་པའི་འཆིང་བ་ལས་གྲོལ་བར་མཛད་པའི་ཆེ་བ་ག་འདྲ་ཡོད་མེད། རྒྱུན་ལྡན་གྱི་བླ་མ། ད་ཡིན་ན་མ་བརྒྱུད་པ་བར་མ་ཆད་པའི་རྒྱུན་ལྡན་གྱི་བླ་མ་ད་ཁ་སང་ང་ཚོ་50་དང་57་དང་120་ལ་སོགས་པ་དེ་འདྲ་མང་པོ་བསྟེན་ཡོད་པ་ཡིན་ཙང་། འོ་ད་བླ་མ་ག་འདྲ་ག་འདྲ་བསྟེན་པའི་ཆེ་བ་ག་རེ་ཡོད་མེད། ཟག་མེད་ལྟ་བ་ལ་ཡང་ཞེན་འཁྲུལ་མི་འཇོག་པའི་ཆེ་བ་ག་འདྲ་ཡོད་མེད། བསྟན་བཅོས་རྩོམ་པ་ལ་ཡང་ཨ་ནི་ཁ་ཅིག་རྒྱུ་ཕུན་སུམ་ཚོགས་པ་གསུམ་དང་ལྡན་པ་ཞུས་པ་ནང་བཞིན་བསྟན་བཅོས་རྩོམ་པ་ལ་ཡང་དབང་བའི་ཆེ་བ་ག་འདྲ་ཡོད་མེད། དེ་ནས་ང་ཚོ་ད་སྡོམ་པ་གསུམ་དང་ལྡན་པའི་ནང་ལོགས་ནས་དང་པོ་ཨ་ནི་སོ་སོར་ཐར་པའི་སྡོམ་པ་མཆོག་དང་ལྡན་པའི་ཆེ་བ་ག་འདྲ་ཡོད་མེད། བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་པའི་ཆེ་བ་ག་འདྲ་ཡོད་མེད། དེ་ནས་གསང་སྔགས་ཀྱི་སྡོམ་པ་དང་ལྡན་པའི་ཆེ་བ་ག་འདྲ་ཡོད་མེད། དེ་ནང་བཞིན་གྱི་ད་གྲུབ་པའི་ཡོན་ཏན་ལ་ཡང་སྤྱིར་ང་ཚོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་ཅིག་གི་ཞལ་གཟིགས་པ་ཡིན་པ་ཡིན་ཙང་དེ་འདྲའི་ཞལ་གཟིགས་ཀྱི་ཆེ་བ་ག་འདྲ་ཡོད་མེད། ཁྱད་པར་དུ་ཡི་དམ་ཨ་ནི་ལྷ་དྲུག་གིས་ཨ་ནི་བྱིན་གྱིས་བརླབས་པ། བྱིན་གྱིས་བརླབས་པ་ཙམ་མ་ཟད་རྗེས་སུ་བཟུང་བའི་ཆེ་བ་ག་འདྲ་ཡོད་མེད། ད་དེའི་ནང་ནས་གཙོ་བོ་རྗེ་བཙུན་སྒྲོལ་མ་ཡིན་པ་ཡིན་ཙང་ཁོང་ལ་ཡང་ཨ་ནི་དེ་མཚོན་བྱེད་ཀྱི་སྒྲོལ་མའི་སྐུ་པར་ཅིག་ཕུལ་ཡོད། དེ་ནང་བཞིན་གྱི་ད་སྦྱིན་པའི་ཞིང་མཆོག་ཏུ་གྱུར་པ་ལ་ཡང་ལུང་བསྟན་པ། ཨ་ནི་བྱང་ཆུབ་ཀྱི་སེམས་ཉིད་ཐུགས་དམ་གྱི་མཐིལ་ལ་ཡང་མཛད་པའི་ཆེ་བ་ག་འདྲ་ཡོད་མེད། ཨ་ནི་བྱམས་པ་ཆེན་པོས་གནོད་ལན་ལ་ཡང་ད་ཕན་འདོགས་པའི་མཛད་པ་ག་འདྲ་ག་འདྲ་ཡོད་མེད། དེ་ནས་རྫུ་འཕྲུལ་གྱི་ཡུལ་ཤེས་པ་དང་ལྡན་པའི་ཆེ་བ་ག་འདྲ་ཡོད་མེད། ལྷའི་རྣ་བ་དང་ལྡན་པའི་ཆེ་བ་ག་འདྲ་ཡོད་མེད། གཞན་གྱི་སེམས་ཤེས་པའི་ཆེ་བ་ག་འདྲ་ཡོད་མེད། ད་ཞལ་གཟིགས་ཤེས་པའི་མངོན་ཤེས་དང་ཨ་ནི་སྔོན་གྱི་གནས་རྗེས་སུ་དྲན་པའི་ཆེ་བ། དེ་ནང་བཞིན་གྱི་ལྷའི་མིག་དང་ལྡན་པ། འོ་ད་དེ་འདྲ་གི་ཁྱད་ཆོས་ག་རེ་ཡོད་མེད། ཕྱི་རོལ་པའི་ད་སྨྲ་བ་ངན་པ་ཚར་བཅད་པ། ང་ཚོ་རྒྱ་གར་འཕགས་པའི་ཡུལ་ལ་སོགས་པ་དེ་འདྲ་གི་ཕྱི་རོལ་པའི་སྟོན་པ་དེ་ཚོ་གདུགས་13་དང་གདུགས་བརྒྱད་ལ་སོགས་པ་དེ་འདྲ་མང་པོ་ཅིག་ཚར་བཅད་པ་དེ་ཚོའི་ཆེ་བ་རེད། དེ་ནང་བཞིན་གྱི་ད་སྟོན་པའི་འཁོར་རྣམ་བཞི་ཨ་ནི་གཙུག་གི་ནོར་བུ་ལྟ་བུར་གྱུར་པའི་ཆེ་བ་ག་འདྲ་ཡོད་མེད། ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་སྡེ་པ་18་ཀྱི་ལུང་ལེན་པ་དང་ཐེ་ཚོམ་གཅོད་པར་གྱུར་པའི་ཆེ་བ་ག་འདྲ་ཡོད་མེད། ཨ་ནི་བསྟན་པ་འཛིན་པའི་ཆེ་བ་ག་འདྲ་ཡོད་མེད། བསྟན་པ་སྲུང་བའི་ཆེ་བ་ག་འདྲ་ཡོད་མེད། བསྟན་པ་སྐྱོང་བའི་ཆེ་བ་ག་འདྲ་ཡོད་མེད། ད་འདི་ལ་ཡང་ང་ཚོ་བསྟན་པ་འཛིན་སྐྱོང་སྤེལ་གསུམ་ཟེར་ཡག་གི་ད་དེའི་དབྱེ་བ་འདྲ་པོ་དེ་དེ་འདྲ་བྱེད་ཀྱི་ཡོད། དེ་ནང་བཞིན་གྱི་ད་བསྟན་པའི་བདག་པོ་ལ་ཡང་མངའ་གསོལ་བའི་ཆེ་བ་ག་འདྲ་ཡོད་མེད། འཛམ་བུ་གླིང་གི་རྒྱན་དུ་གྱུར་པའི་པཎྜི་ཏ་ཆེན་པོ་ཡིན་པས་ད་དེ་འདྲ་གི་ག་ཚོད་ཆེ་བ་ག་འདྲ་ཡོད་མེད། ཨ་ནི་བསྐལ་པ་བཟང་པོ་སངས་རྒྱས་ལ་ཡང་ཨ་ནི་ལུང་བསྟན་པའི་ཆེ་བ་ག་འདྲ་ཡོད་མེད། མ་འོངས་པ་ལ་ཡང་ཨ་ནི་ཐུབ་པའི་དབང་པོ་ཉིད་དང་དབྱེར་མེད་པའི་ཆེ་བ་ག་འདྲ་ཡོད་མེད། འཇིག་རྟེན་དབང་ཕྱུག་གིས་ད་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་བྱོན་པར་བསྐུལ་བའི་ཆེ་བ་ག་འདྲ་ཡོད་མེད། ད་འཇིག་རྟེན་དབང་ཕྱུག་ཟེར་དེ་འཕགས་པ་སྤྱན་རས་གཟིགས། འཇིག་རྟེན་དབང་ཕྱུག་སྤྱན་རས་གཟིགས་རེད། ཨ་ནི་རྗེ་བཙུན་སྒྲོལ་མས་བོད་ལ་ཡང་ཨ་ནི་ཕེབས་ཡག་གི་ཆེད་དུ་ཨ་ནི་བསྐུལ་བའི་ཆེ་བ་ག་འདྲ་ཡོད་མེད། ཨ་ནི་བླ་མས་བོད་དུ་བྱོན་པ་ལ་ཡང་ལུང་བསྟན་པའི་ཆེ་བ་ག་འདྲ་ཡོད་མེད། ཨ་ནི་ཇོ་བོ་རྗེ་རང་ཉིད་ཀྱིས་ཨ་ནི་དགོངས་པ་ལུང་བསྟན་པའི་ཆེ་བ་ག་འདྲ་ཡོད་མེད། རྗེ་བཙུན་སྒྲོལ་མས་བོད་ཡུལ་ལ་ཡང་བྱོན་པའི་ལུང་བསྟན་པའི་ཆེ་བ་ག་འདྲ་ཡོད་མེད། ཨ་ནི་རང་བཞིན་གྱི་རྣལ་འབྱོར་མས་ལུང་བསྟན་པའི་ཆེ་བ་ག་འདྲ་ཡོད་མེད། དེ་ཚོའི་སྐོར་དེ་ཁ་སང་ང་ཚོ་རྒྱ་གར་འཕགས་པའི་ཡུལ་དེའི་ནང་ནས་རྡོ་རྗེ་གདན་གྱི་ཞག་སྐོར་ལ་ཕེབས་པའི་སྐབས་ལ་འདི་འདྲའི་རྣལ་འབྱོར་མ་དང་རྗེ་བཙུན་སྒྲོལ་མ་དང་དེ་འདྲའི་གི་མང་པོ་ཅིག་གི་ལུང་བསྟན་པའི་སྐབས་ལ་ཞུས་པ་དེ་ཚོ་རེད། དེ་ནང་བཞིན་ད་ལུས་དང་སྲོག་ལ་ཡང་མ་ལྟ་བ་བྱས་གང་ལྟར་འཕགས་པ་ཐུགས་རྗེ་ཆེན་པོའི་ཞལ་གཟིགས་པའི་ཆེ་བ་ག་འདྲ་ཡོད་མེད། གནས་གཞི་གཙུག་ལག་ཁང་བཞེངས་པའི་ཆེ་བ་ག་འདྲ་ཡོད་མེད། ཨ་ནི་གསང་སྔགས་ཀྱི་སྒྲ་ཇི་བཞིན་པ་ལ་ཡང་བཟུང་བྱས་རྩིང་སྤྱོད་ལ་བྱེད་པ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་དེ་ཚོ་ཨ་ནི་ཚར་བཅད་པའི་ཆེ་བ་ག་འདྲ་ཡོད་མེད། ཨ་ནི་འདུལ་བའི་བསྟན་པ་ལ་ཡང་ཨ་ནི་རང་བཟོ་བྱས་པ་དེ་ཚོ་ཚར་བཅད་པའི་ཆེ་བ་ག་འདྲ་ཡོད་མེད། ལྟ་བ་ངན་པ་དེ་ཚོ་ཚར་བཅད་པའི་ཆེ་བ་ག་འདྲ་ཡོད་མེད། དེ་ནས་མི་མ་ཡིན་པ། མི་མ་ཡིན་ལ་སོགས་པ་དེ་འདྲས་ཀྱིས་ཨ་ནི་ཚར་བཅད་པའི་ཆེ་བ་ག་འདྲ་ཡོད་མེད། ཨ་ནི་མི་མ་ཡིན་གྱིས་བྱིན་གྱིས་བརླབས་པ་དེ་ཚོ་ཚར་བཅད་པའི་ཆེ་བ་ག་འདྲ་ཡོད་མེད། མུ་སྟེགས་པའི་ད་མུ་སྟེགས་ངན་པའི་བར་ཆད་ཀྱིས་མི་ཚུགས་པའི་ཆེ་བ་ག་འདྲ་ཡོད་མེད། ད་ཆོམ་རྐུན་གྱི་ཆོམ་རྐུན་ད་རྐུན་མ་དང་ཇག་པ་ལ་སོགས་པ་དེ་འདྲས་ཀྱིས་མ་ཚུགས་པའི་ཆེ་བ་ག་འདྲ་ཡོད་མེད། གཞན་དག་གིས་ད་ང་ཚོ་སྡིག་པའི་རྐྱེན་མི་མཛད་པ་ཨ་ནི་བདེ་བའི་སར་གཤེགས་པའི་ཨ་ནི་ཆེ་བ་ག་འདྲ་ཡོད་མེད། དེ་ནང་བཞིན་གྱི་ད་ང་ཚོ་ཕན་གནོད་ཀྱི་ཞིང་ཁྱད་པར་ཅན་དུ་གྱུར་པའི་ཆེ་བ་ག་འདྲ་ཡོད་མེད། དེ་ནང་བཞིན་གྱི་གནས་དང་གང་ཟག་ལ་སོགས་པ་དེ་འདྲས་ཀྱི་ལུང་བསྟན་པའི་ཆེ་བ་ག་རེ་ཡོད་མེད། ས་གཞི་བྱིན་གྱིས་བརླབས་པས་གྱུར་པའི་ཨ་ནི་ཆེ་བ་ག་རེ་ཡོད་མེད། དེ་ནང་བཞིན་གྱི་གཞན་གྱིས་ཇི་ལྟར་ཞུས་པ་ནང་བཞིན་གྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཨ་ནི་གཞན་གྱི་ཐུགས་ཀྱི་རེ་བ་སྐོང་བའི་ཆེ་བ་ག་འདྲ་ཡོད་མེད། ཨ་ནི་སློབ་མའི་དང་སྒོམ་གྱི་གེགས་ག་རེ་ཡོད་པ་དེ་ཚོ་ལ་ཡང་སེལ་བར་མཛད་པའི་ཆེ་བ་ག་འདྲ་ཡོད་མེད། དེ་ནང་བཞིན་གྱི་སྒོམ་ལ་ཡང་ཨ་ནི་བསྔགས་པ་མཛད་པའི་ཆེ་བ་ག་འདྲ་ཡོད་མེད། ཨ་ནི་ང་ཚོ་ཆེ་བརྗོད་སྤངས་བྱས་དམན་པ་རྣམས་ལ་ཡང་ལྷག་པར་དུ་བརྩེ་བའི་ཆེ་བ་ག་འདྲ་ཡོད་མེད། དེ་ནང་བཞིན་གྱི་བོད་གངས་ཅན་གྱི་ལྗོངས་ཀྱི་ང་ཚོ་དགོན་སྡེ་དང་པོ་བསམ་ཡས་གཙུག་ལག་ཁང་ལ་ཡང་ཨ་ནི་ངོ་མཚར་བའི་མཛད་པ་བསྟན་པའི་ཆེ་བ་ག་འདྲ་ཡོད་མེད། ཨ་ནི་བོད་ཀྱི་རྒྱལ་ས་ལྷ་ས་ལ་ཡང་ཨ་ནི་ངོ་མཚར་བའི་མཛད་པ་མང་པོ་ཅིག་གཟིགས་པའི་ཆེ་བ་ག་འདྲ་ཡོད་མེད། དེ་ཁ་སང་ང་ཚོ་ལྷ་ལྡན་གཙུག་ལག་ཁང་ལ་ཕེབས་པའི་སྐབས་ལ་ཨ་ནི་ཀ་བ་བུམ་པ་ཅན་ལ་སོགས་པ་དེ་ཚོ་ལ་གཏེར་ལས་བཞེས་པའི་སྐབས་ལ་ལུང་བསྟན་ག་འདྲ་ག་འདྲ་བྱུང་ཡོད་མེད་ཀྱི་དེའི་ཆེ་བ་དེ་རེད། དེ་ནང་བཞིན་གྱི་ད་བསམ་ཡས་ད་ལྟ་ག་རེ་ཟ་སྙེ་ཐང་ལ་ཕེབས་པའི་སྐབས་ལ་ཨ་ནི་བྱམས་པ་དང་འཇམ་དབྱངས་ལ་སོགས་པ་ཁོང་རྣམ་པ་ཚོས་ཨ་ནི་ཆོས་ཀྱི་བགྲོ་གླེང་གནང་བར་སོགས་པ་དེ་འདྲས་ཀྱི་ཨ་ནི་གཟིགས་པའི་ཆེ་བ་ག་འདྲ་ཡོད་མེད། དེ་ནང་བཞིན་གྱི་ཆེ་དགུ་མཐའ་དག་གི་ད་བོད་གངས་ཅན་གྱི་ལྗོངས་ཀྱི་རྒྱལ་པོ་དང་བློན་པོ་ལ་སོགས་པ་དེ་ཚོས་ཨ་ནི་ཞབས་ལ་གཏུགས་པའི་ཆེ་བ་ག་འདྲ་ཡོད་མེད། ལྷག་པའི་ལྷར་གྱུར་པའི་ཆེ་བ་ག་འདྲ་ཡོད་མེད། ཨ་ནི་བོད་འབངས་ས་ཡ་དྲུག་གི་ཨ་ནི་ཆོས་ཀྱི་སྙིང་བསྐུལ་བའི་ཆེ་བ་ག་འདྲ་ཡོད་མེད། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མཚན་ཙམ་གྱིས་ཨ་ནི་བསྟན་པ་ལ་ཕན་པར་འགྱུར་བའི་ཆེ་བ་ག་འདྲ་ཡོད་མེད། ཨ་ནི་བླ་མའི་བཀའ་དྲིན་གསལ་བར་མཛད་པའི་ཨ་ནི་མཛད་པ་དང་ཆེ་བ་ག་འདྲ་ཡོད་མེད། བོད་གངས་ཅན་གྱི་ལྗོངས་ལ་སྤྱིར་ང་ཚོ་སངས་རྒྱས་ཀྱི་བསྟན་པ་གསལ་བར་མཛད་པའི་ཆེ་བ་ག་འདྲ་ཡོད་མེད། ལྷག་པར་དུ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གཞུང་ད་ལྟ་བྱང་ཆུབ་ལམ་གྱི་སྒྲོན་མ་ལ་བརྟེན་ནས་ཨ་ནི་ཐེག་པ་ཆེན་པོ་གསལ་བར་མཛད་པའི་ཆེ་བ་ག་འདྲ་ཡོད་མེད། དེ་ནས་མངའ་རིས་ལ་ཕེབས་པའི་སྐབས་ལ་ད་ལྟ་ལོ་ཆེན་རིན་ཆེན་བཟང་པོ་ཨ་ནི་སྒྲུབ་པ་ལ་ཡང་བཙུད་པའི་མཛད་པ་ག་འདྲ་ཡོད་མེད། ཨ་ནི་ཤིང་རྟ་ཆེན་པོ་གཉིས་ཀྱི་ལུགས་ལ་ཡང་ལུགས་དེ་བོད་གངས་ཅན་ལྗོངས་ལ་དར་བར་མཛད་པའི་ཆེ་བ་ག་འདྲ་ཡོད་མེད། བྱང་ཆུབ་ཀྱི་སེམས་ཀྱི་སྙིང་པོ་ལེན་པ་ལ་ཡང་སྦྱར་བའི་ཆེ་བ་ག་འདྲ་ཡོད་མེད། དེ་ནང་བཞིན་གྱི་ང་ཚོ་སྐལ་བ་དང་ལྡན་པ་ཨ་ནི་གདུལ་བྱ་རྣམས་ལ་ཡང་ཨ་ནི་ང་ཚོ་གདམས་པའི་ཨ་ནི་ཕྱག་གིས་ཚིམ་པར་མཛད་པའི་ཆེ་བ་ག་འདྲ་ཡོད་མེད། དེ་ནང་བཞིན་གྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བསྟན་བཅོས་60་རེ་གྲངས་ཅིག་ད་ང་ཚོ་བཀའ་འགྱུར་དང་བསྟན་འགྱུར་ལ་སོགས་པ་དེ་འདྲས་ཀྱི་བསྟན་བཅོས་མང་པོ་ཅིག་བཀའ་བསྟན་གྱི་གསུང་རབ་མང་པོ་ཅིག་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཡོད་རེད། དེ་འདྲ་བསྒྱུར་ཡོད་དུས་ང་ཚོ་བསྟན་བཅོས་བསྒྱུར་བར་མཛད་པའི་ཆེ་བ་ག་འདྲ་ཡོད་མེད། ད་དེའི་འགྱུར་ཆོས་དེ་ཚོ་ང་ཚོ་རྗེས་ལ་མར་རྣམ་ཐར་ཚར་ནས་གསུང་གི་སྐབས་ལ་ཞིབ་ཕྲ་མར་ངོ་སྤྲོད་ཞུ་གི་ཡིན། དེ་ནང་བཞིན་གྱི་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བསྟན་བཅོས་རྩོམ་པའི་ཨ་ནི་ཐུབ་པའི་བསྟན་པ་རིན་པོ་ཆེ་གསལ་བར་མཛད་པའི་ཆེ་བ་ག་འདྲ་ཡོད་མེད། དེ་ནང་བཞིན་གྱི་སྐུ་དང་གསུང་དང་ཐུགས་ཟེར་ཞིང་སྐུ་གསུང་ཐུགས་ཀྱི་ཨ་ནི་ནོངས་པ་གཏན་ནས་མི་མངའ་བའི་ཆེ་བ་ག་འདྲ་ཡོད་མེད། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་དམིགས་བསལ་གྱི་འབྲེལ་བ་ཡོད་པ་དང་འབྲེལ་ཚད་དོན་དང་ལྡན་པར་གྱུར་པའི་ཆེ་བ་ག་འདྲ་ཡོད་མེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་ཀྱི་ད་ཐུགས་ཀྱི་སྲས་ང་ཚོ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཨ་ནི་བཀའ་དང་བསྟན་པའི་བདག་པོ་ལ་ཡང་ཨ་ནི་བྱིན་གྱིས་བརླབས་བྱས་ཨ་ནི་རྒྱལ་ཚབ་ལ་ཡང་དབང་བསྐུར་བའི་ཆེ་བ་ག་འདྲ་ཡོད་མེད། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ད་གོང་ངོ་སྤྲོད་ཞུས་པ་ནང་བཞིན་རེད། སྙེ་ཐང་ལ་ཡང་དགུང་ལོ་72དང་73ལ་ཕེབས་པའི་སྐབས་ལ་ད་མདོར་བསྡུས་པ་ཡིན་ན། སྤྱི་ལོ་982ལོ་ལ་སྐུ་འཁྲུངས་ནས་1854ལོ་ལ་དགོངས་པ་རྫོགས་པ་རེད། འོ་ད་དགོངས་པ་རྫོགས་པའི་སྐབས་ལ་ཡང་ཨ་ནི་མྱ་ངན་ལས་འདའ་ཁ་ལམ་དེ་ལ་ཨ་ནི་ངོ་མཚར་བའི་ལྟས་གཟིགས་པ་དང་ཨ་ནི་ཞལ་ཆེམས་གསུངས་པའི་ཆེ་བ་ག་འདྲ་ཡོད་མེད། དེ་ནང་བཞིན་གྱི་སྐུ་སྐྱེ་ཕྱི་མ་ལ་ཡང་ཨ་ནི་དགའ་ལྡན་ལ་ཡང་ཨ་ནི་ཇི་ལྟར་འཁྲུངས་པའི་ཆེ་བ་ག་འདྲ་ཡོད་མེད། ཨ་ནི་སྐུ་གདུང་ལ་ཡང་ལྷ་ཡི་མཆོད་པ་རྒྱས་པར་མཛད་པའི་ཆེ་བ་ག་འདྲ་ཡོད་མེད། ད་སྐུ་གདུང་གི་སྐུ་པར་དང་བཅས་པ་དང་པོ་ང་ཚོ་སྙེ་ཐང་ལ་བཞུགས་པ་དེ་ཚོ་ཕུལ་བ་དེའི་སྐོར་དེ་རེད། དེ་ནང་བཞིན་གྱི་ད་ཆེ་བ་108ཐ་མ་དེ་ལ་ཡང་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡང་ད་སློབ་མ་ཇི་ལྟར་བྱུང་བའི་ཆེ་བ་ཟེར་ཅིག་ག་ད་མདོར་བསྡུས་པ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཡོན་ཏན་ནམ་མཁའ་ནང་བཞིན་རྒྱ་ཆེན་པོ། རྒྱ་མཚོ་ནང་བཞིན་གཏིང་ཟབ་པོ། འོ་ད་དེ་འདྲ་ཡོད་པའི་ནང་རོལ་ནས་ད་ངོ་མཚར་བའི་གཏམ་108ཀྱི་སྒོ་ནས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་དུ་ཞིབ་ཕྲ་ད་ཅིག་གོང་ལ་ཞུས་པ་ནང་བཞིན་ལས་བྱེད་ཀུན་དགའ་རྒྱལ་མཚན་གྱི་བཀའ་གདམས་ཆོས་འབྱུང་གསལ་བའི་སྒྲོན་མེ་ནང་ལ། བཀའ་གདམས་ཆོས་འབྱུང་གསལ་བའི་སྒྲོན་མེ་ནང་ལོགས་ལ་ལེའུ་རེ་རེ་བྱས་ནས་ད་ཅི་གོང་ལ་ཞུས་པ་དེ་རྗེས་ཞིབ་ཕྲ་ལྗགས་རྩོམ་གནང་ཡོད་རེད། རྣམ་པ་ཚོ་ཞིབ་ཕྲ་མཁྱེན་དགོས་ཀྱི་ཡོད་པ་ཡིན་ན་རྣམ་ཐར་དེ་ཚོ་བཀའ་གདམས་ཆོས་འབྱུང་གསལ་བའི་སྒྲོན་མེ་ནང་ལ་གསལ་ཡོད་རེད། ད་གོང་ལ་ཞུས་པ་ནང་བཞིན་ངོ་མཚར་བའི་གཏམ་108ཀྱི་དེའི་ཕྱོགས་གཅིག་ཁ་ཚུར་ད་ཚུར་སྙིང་པོ་རུ་ཚུར་མདོར་བསྡུས་པ་ཡིན་ན་ཨ་ནི་སྐུ་ཆེ་བའི་རིགས་ལ་ད་གང་ལྟར་བང་ག་ལ་ཡི་རྒྱལ་པོའི་རྒྱལ་སྲིད་ལ་ཡང་སྐུ་འཁྲུངས་པ་ཡིན་པ་ཡིན་ནའི་གང་ལྟར་སྲིད་པའི་ཕུན་ཚོགས་ལ་མ་ཆགས་པ་བྱས་མཁས་ཤིང་གྲུབ་པ་བརྙེས་པའི་བླ་མ་མང་པོ་དགེ་བའི་བཤེས་གཉེན་ལ་བསྟེན། ཨ་ནི་རིག་གནས་མཐའ་དག་ལ་ཡང་མཁས་པར་སྦྱངས། བསླབ་པ་གསུམ་དང་བྱང་ཆུབ་ཀྱི་སེམས་ལ་ཡང་ཉམས་ལེན་དང་ཐུགས་དམ་གྱི་མཐིལ་ལ་མཛད་པ་ཡིན་པ་ཡིན་ཙང་ཨ་ནི་ཡི་དམ་མང་པོ་ཅིག་གི་ཞལ་གཟིགས་ཡ། ཨ་ནི་མངོན་པར་ཤེས་པ་ལ་སོགས་པ་དེ་འདྲའི་རྒྱ་ཆེན་པོ་ཐུགས་ལ་འཁྲུངས་ཡ། རྒྱ་གར་འཕགས་པའི་ཡུལ་གྱི་གཙུག་གི་ནོར་བུ་ལྟ་བུར་གྱུར་པའི་སྐབས་ལ་ཡང་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་རྒྱལ་པོ་ཨ་ནི་བྱང་ཆུབ་སེམས་དཔའ་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ལ་སོགས་པ་ཁོང་རྣམ་པ་ཚོས་བོད་གངས་ཅན་གྱི་ལྗོངས་ནས་གདན་དྲངས། ཨ་ནི་ལྷག་པར་དུ་ཡི་དམ་ཨ་ནི་རྗེ་བཙུན་སྒྲོལ་མས་ལུང་བསྟན་པ་ནང་བཞིན་བྱས་བོད་གངས་ཅན་གྱི་ལྗོངས་ལ་ཡང་ཕེབས། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་བོད་པ་ས་ཡ་དྲུག་ལ་སོགས་པ་གང་ལྟར་གདུལ་བྱ་སྐལ་བ་དང་ལྡན་པ། གདུལ་བྱ་མ་ལུས་པ་མངོན་མཐོ་དང་ངེས་ལེགས་ཀྱི་ལམ་ལ་འགོད་པར་མཛད་བྱས་དེ་འདྲའི་གི་ཐོག་ནས་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཉིད་ཀྱིས་ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་ཡང་ཨ་ནི་བསྟན་པ་གཏད་བྱས་ཐ་མ་དགུང་ལོ་73ལ་ཕེབས་པའི་སྐབས་ལ་ཨ་ནི་སྙེ་ཐང་ལ་ཡང་དགོངས་པ་གཞན་དོན་ལ་གཤེགས་ནས་ཐ་མ་གང་ལྟར་དགའ་ལྡན་གྱི་གནས་ལ་གཤེགས་པར་མཛད་པ་བྱས་བྱས། འོ་ད་བསྟན་པའི་སྙིང་ཁ་སོ་རེ་རྣམ་ཐར་གྱི་སྙིང་པོ་འདྲ་བོ་དེ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་བསྟན་པའི་རྣམ་ཐར་དེ་ལ་བརྟེན་ནས་དཔལ་ད་ལྟ་ཕག་མོ་གྲུ་པས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་བསྟོད་པ་དེ་རིགས་མཛད་ཡོད་རེད། རྒྱལ་སྲིད་མཆིལ་མའི་ཐལ་བ་ལྟ་བུར་སྤངས། རིག་གཞུང་མཁས་པའི་སློབ་གྲྭ་ནཱ་ལེནྡྲར། གཙུག་གི་ནོར་བུ་500འི་ཐམས་ཅད་མཁྱེན། བསླབ་གསུམ་རིན་ཆེན་ཐོས་ཤིང་སྤྱི་བོས་བཀུར། བྱང་ཆུབ་སེམས་མཆོག་རབ་སྦྱངས་གཞན་དོན་མཛད། ཇོ་མོས་ལུང་བསྟན་ཁ་བ་ཅན་དུ་བྱོན། དད་ལྡན་སྐྱེ་བོ་ལེགས་ཉེས་གཉིས་ལ་བཀོད། དཔལ་ལྡན་ཨ་ཏི་ཤ་ལ་ཕྱག་འཚལ་ལོ་ཞེས་བྱ་བ་དང་བསྟོད་པ་མཛད་པ་ནང་བཞིན་རེད། ད་ག་ད་དེ་འདྲ་བྱས་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་རྒྱས་པ་རྣམ་པ་ཚོ་མཁྱེན་འདོད་ཡོད་པ་དང་མཁྱེན་དགོས་ཀྱི་ཡོད་ན། ཨ་ནི་གོང་ལ་ཞུས་པ་ནང་བཞིན་རེད། ལས་བྱེད་ཀུན་དགའ་རྒྱལ་མཚན་གྱིས་མཛད་པའི་བཀའ་གདམས་ཆོས་བརྒྱུད་གསལ་བའི་སྒྲོན་མེའི་ནང་ལོགས་ལ་གོང་ལ་ཞུས་པའི་ཨ་ནི་ངོ་མཚར་བའི་གཏམ་108་དེ་ཚོ། ཨ་ནི་ཆེ་བའི་ཡོན་ཏན་108་དེ་ཚོ་ལ་ལེའུ་རེ་རེ་བྱས་ནས་ཨ་ནི་ཞིབ་ཅིང་རྒྱས་པ་གསལ་ཡོད་རེད། ཨོ་དེ་ལ་ཡང་ཨ་ནི་གཟིགས་རོགས་གནང་བྱས་མཚམས་སྦྱོར་བྱས་གཅིག་དེ་ཡིན། ལགས་སོ། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡས་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་གྱི་རྩ་བའི་ས་བཅད་ཀ་ཁ་གུ་ཀི། ད་ཨ་བར་དུ་ཕྱིན་ཚར་བ་རེད། ད་ཀ་ཀི་ཁ་གུ་ཀི་ཕྱིན་པ་ཡིན་ན། ཀ་གུ་ཀི་དེ་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ད་ང་ཚོ་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ་ད་རྗེས་འཇུག་གི་སློབ་མ་ཨ་ནི་སུ་དང་སུ་གསོ་སྐྱོང་གནང་ཡོད་རེད། དེའི་སྐོར་དེ་ངོ་སྤྲོད་ཞུ་གི་ཡིན། ད་དེ་ལ་ཐོག་མར་ཨ་ལགས་ཚེ་ཏན་ཞབས་དྲུང་གིས་མཛད་པའི་དཔལ་མཉམ་མེད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྗེས་སུ་དྲན་པའི་གདུང་དབྱངས་དད་པའི་འོ་མཚོ་འཕེལ་བའི་ཟླ་ཟེར་གྱི་ནང་ལོགས་ནས་བསྟོད་པ་ཚིགས་བཅད་གཉིས་དྲངས་ནས་ཞུ་ཡ་བྱས། ད་ཨ་ལགས་ཚེ་ཏན་ཞབས་དྲུང་མཆོག་འདི་1910་ལོ་ལ་སྐུ་འཁྲུངས་ནས་1985་ལོ་ལ་དགོངས་པ་རྫོགས་པ་རེད་བ། ཁོང་གིས་མཛད་པའི་ཇོ་བོའི་བསྟོད་པ་འདིའི་ཁུངས་འདི་འཇིགས་མེད་རིགས་པའི་བློ་གྲོས་ཀྱི་གསུང་འབུམ་པོད་བཞི་པ། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་92་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་135འི་ནང་ལོགས་ནས་བསྟོད་པ་དེ་ལ་ཡང་འདི་གསུངས་ཤག་ཕ་ལས་བུ་བརྩིགས། བུ་ལས་ཚ་བོ་བརྩིགས། ཚ་བོ་ལས་ཀྱང་ཡང་ཚ་སུམ་ཚ་བརྩིགས། ཅེས་པའི་བདེན་གཏམ་རྡོ་རྗེའི་ཚིག་གི་རྒྱ། བསྐལ་པའི་སྲིད་དུ་མི་ཤིགས་རྣ་བའི་རྒྱན། སྐུ་མཆེད་གསུམ་དང་གླང་ཤར་ནས་བཟུང་སྟེ། རྒྱལ་བ་གཉིས་པ་བློ་བཟང་གྲགས་པའི་བར། བཀའ་གདམས་བསྟན་པའི་བ་དན་དར་པོ་ཆེ། སྒྲེང་བའི་བསྟན་འཛིན་སྐྱེས་བུས་ས་སྟེང་ཁྱབ། ཅེས། འོ་ད་བསྟོད་པ་མཛད་པ་ནང་བཞིན་གྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ། འོ་ད་མང་པོ་ཅིག་གསོ་སྐྱོང་གནང་ཡོད་རེད། འོ་ད་དེའི་སྐོར་དེ་འདིར་མ་གཅིག་ད་འདི་རེད། ད་ག་རེ་ཟ། པཎ་ཆེན་བསོད་ནམས་གྲགས་པས་མཛད་པའི་བཀའ་གདམས་གསར་རྙིང་གི་ཆོས་འབྱུང་ཡིད་ཀྱི་མཛེས་རྒྱན་ནང་ལ་དེ་འདྲ་ཅིག་གསུངས་ཤག་ད་པཎ་ཆེན་བསོད་ནམས་གྲགས་པ་མཆོག་དེ་1478་ལོ་ལ་སྐུ་འཁྲུངས་ནས་1554་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་བཀའ་གདམས་ཆོས་འབྱུང་ཡིད་ཀྱི་མཛེས་རྒྱན་འདི། ད་ལྟ་རྔ་ཡབ་ཀིརྟི་དགོན་པ་ནས་2007་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་དྲུག་པ་ནས་མར་གསལ་བ་དེ་ལ་ཡང་ཨ་ནི་ཇོ་བོ་རྗེ་ལ་སྲས། ད་ང་ཚོ་ཐུགས་སྲས་ཡང་ན་སློབ་མ་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་གཉིས་ཀ་ལོ་ལ་ཡང་ཨ་ནི་བསམ་གྱིས་མི་ཁྱབ་པ་བྱུང་ཡོད་རེད། ཡིན་པ་ཡིན་ནའི་རྒྱ་གར་འཕགས་པའི་ཡུལ་ལ་ཡང་ཐུན་མོང་མ་ཡིན་པའི་སྲས་ལྔ་བྱུང་བ་རེད། སྲས་ལྔ་པོ་དེ་ད་ལྟ་པཎྜི་ཏ་པོ་ཏོ་བ། ཨ་ནི་དབུ་མ་སེང་གེ། བཤེས་གཉེན་གསང་བ། ཛྙཱ་ན་མ་ཏི། པཎྜི་ཏ་སྲས་སྙིང་པོ་བྱས་བྱས་དེ་ལྔ་པོ་དེ་ཐུན་མོང་མ་ཡིན་པའི་སློབ་མ་མཆོག་ཏུ་གྱུར་པ་དེ་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་ཨ་ནི་བྱིན་རླབས་དང་ཐུགས་རྒྱུད་མི་མཉམ་པ་ཡིན་པ་ཡིན་ནའི་གང་ལྟར་མཁྱེན་པ་མཉམ་པ་ཡོངས་སུ་གྲགས་པ་རེད། ལྷག་པར་དུ་བོད་གངས་ཅན་གྱི་ལྗོངས་ལ་ཆ་བཞག་པ་ཡིན་ན་བཀའ་དྲིན་བསམ་གྱིས་མི་ཁྱབ་པ། ཨ་ནི་ཕལ་ཆེར་བོད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སློབ་མར་མ་གྱུར་པ་ཕལ་ཆེར་མེད་པ་འདྲ་པོ་ཅིག་རེད། དེའི་ནང་ལོགས་ནས་ད་ཡོངས་སུ་གྲགས་པར་ཆ་བཞག་པ་ཡིན་ན། ཨ་ནི་ཐོག་མར་མངའ་རིས་སྟོད་ནས་མར་ཨ་ནི་ལྷ་བཙུན་པ་ཁུ་དབོན། དེ་ནང་བཞིན་གྱི་ལོ་ཙཱ་བ་རིན་ཆེན་བཟང་པོ། ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་ལ་སོགས་པ། དེ་ནང་བཞིན་གྱི་གློ་བོའི་ཡུལ་ནས་ཨ་ནི་སྟོན་པ་ཡང་རབ། ཨ་ནི་གུང་ཐང་ནས་སྒོམ་པ་ཚུལ་ཁྲིམས་ཤེས་རབ་འབྱུང་གནས། དེ་ནང་བཞིན་གྱི་ལྷོ་བྲག་ནས་ད་ལྟ་ཕྱག་བྲིས་མཆོག་ཨ་ནི་བཙུན་པ་དགའ་སྐྱིད་ལ་སོགས་པ་དེ་འདྲ་མང་པོ་ཅིག་བྱུང་ཡོད་རེད། གཞན་ཡང་ད་ལྟ་ལོ་ཙཱ་བ་སྐྱབས་བརྩོན་འགྲུས་སེང་གེ། དགེ་བའི་བློ་གྲོས། ཤཱཀྱ་བློ་གྲོས། ཚུལ་ཁྲིམས་འབྱུང་གནས། ཨ་ནི་ལྷ་ཆེན་པོ་ཟུར་རྡོ་རྗེ་རྒྱལ་མཚན། ཨ་ནི་གཙང་སྟོད་ནས་ད་ལྟ་བྲག་སྟོན་ཆེ་ཆུང་གཉིས། གཙང་སྨད་ནས་ད་ལྟ་སྒར་འགོས་ཡོལ་གསུམ་རྣམས་ཀྱི་རྩི་ཁ་བ། དེ་ནང་བཞིན་ཀ་པ་བར་སྟོན་བྱང་ཆུབ་རྒྱལ་མཚན། ཨ་ནི་རྔོག་སུམ་པ། སྣ་ནམ་ཉལ་མི། ཨ་ནི་མལ་ཤེས་རབ་སེམས་དཔའ། དཔོན་ཆོས་རྒྱལ། འགོས་བདུད་བཙན། ལྷ་བ་མི་ཆེན་པོ། ཨ་ནི་ཡོལ་ཆོས་དབང་མཆེད་གསུམ། ཨ་ནི་ཞང་བཙུན་ཡེར་པ་བ། སྒོམ་པ་དད་པ་བླ་མ། ཨ་ནི་ཞང་བཙུན་དྲི་མ་མེད་པ། ཀ་བ་ཤཱཀྱ་དབང་ཕྱུག་ཨ་ནི་སུམ་པ་མཐུ་ཆེན་ལ་སོགས་པ་དེ་འདྲས་མཐའ་ཡས་པ་ཅིག་བྱུང་ཡོད་རེད། དེ་ནས་ཁམས་ཀྱི་ཕྱོགས་ནས་སློབ་མ་སྙན་གྲགས་ཅན་རྣལ་འབྱོར་བ་ཆེན་པོ་ད་ལྟ་ཨ་མེས་བྱང་ཆུབ་རིན་ཆེན། ཨ་ནི་དགོན་པ་བ་རྫི་དབང་ཕྱུག་རྒྱལ་མཚན། རྣལ་འབྱོར་བ་ཤེས་རབ་རྡོ་རྗེ། ཕྱག་དར་སྟོན་པ། ཨ་ནི་བྱམས་པ་བློ་གྲོས་དང་བཅས་སྐུ་མཆེད་ལྔ་བྱུང་ཡོད་རེད། ད་དེ་ཚོའི་ནང་ལོགས་ནས་མཆོག་ཏུ་གྱུར་པ་འདི་ང་ཚོ་དབུས་ཀྱི་ཁུལ་ནས་ཁུ་སྟོན་བརྩོན་འགྲུས་གཡུང་དྲུང་དང་རྔོག་ལེགས་པའི་ཤེས་རབ། འབྲོམ་སྟོན་རྒྱལ་བའི་འབྱུང་གནས། ཁོང་རྣམ་པ་གསུམ་རེད། ཁུ་རྔོག་འབྲོམ་གསུམ་ཟེར་དེ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སློབ་མའི་ནང་ནས་མཆོག་ཏུ་གྱུར་པ་གསུམ་པོ་དེ་རེད་གསུངས་པ་ནང་བཞིན་རེད། ཨོ་ད་བོད་གངས་ཅན་གྱི་ལྗོངས་ལ་ཡང་ད་མཁས་གྲུབ་ཀྱི་སྐྱེས་བུ་དམ་པ་ཨ་ནི་མང་པོ་ཅིག་བསྐྱངས་པ་དེ་ཚོ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོང་གི་བཀའ་དྲིན་བསམ་བརྗོད་ལས་འདས་པ་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ལམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་གསལ་བ་བཤད་བྱས་པ་ཡིན་ན། ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་འདི་1713་ལོ་ལ་སྐུ་འཁྲུངས་ནས་1793་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་གྱི་ཁུངས་འདི་ད་ལྟ་2007་ལོ་ལ་ཐེ་ཝན་ནས་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་143་ནས་169འི་བར་དུ་གསལ་ཡོད་རེད། དེའི་ནང་ལོགས་ནས་གཙོ་བོ་ཨ་ནི་བསྟན་པ་འཛིན་པའི་ བསྟན་འཛིན་གྱི་སྐྱེས་བུ་དམ་པ་སུ་དང་སུ་གསོ་སྐྱོང་གནང་ཡོད་མེད་དེའི་སྐབས་ལ་དེ་གསུངས་བྱས། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་གཉིས་ཀ་ལ་ཨ་ནི་ཇོ་བོ་རང་ཉིད་ཀྱི་ད་བརྒྱུད་འཛིན་གྱི་སློབ་མ་བསམ་གྱིས་མི་ཁྱབ་པ་བྱུང་ཡོད་རེད། ཡིན་པ་ཡིན་ན་དེ་གཙོ་བོ་དེ་རྒྱ་གར་ལ་ཨ་ནི་ཇོ་བོ་དང་མཁྱེན་པ་མཉམ་པའི་པཎྜི་ཏ་ཆེན་པོ་དཔེ་ཐུབ་པ་ཨ་ནི་དྷརྨ་ཨ་ཀ་ར་མ་ཏི་དབུ་མ་སེང་གེ་སའི་སྙིང་པོ་བཅས་བཞི་བྱུང་ཡོད་རེད། ད་ཅིག་ལྔ་འདུག་ག་ད་འདི་ལ་ཡང་བཞི་བྱུང་ཡོད་རེད་གསུངས་ཤག་ད་གཞན་ཡང་བཤེས་གཉེན་གསང་བ་ལ་སོགས་པ་བསྟན་པ་འཛིན་པའི་པཎྜི་ཏ་དང་དབེན་པའི་རི་སུལ་སྒྲུབ་པའི་ད་ལྟ་རི་སུལ་སྒྲུབ་པ་སྙིང་པོར་བྱེད་པའི་ད་ལྟ་ཀུ་སུ་ལུ་གྲངས་ལས་འདས་པ་བྱུང་ཡོད་རེད། དེ་ནས་ད་བོད་ལ་བྱོན་པའི་རྗེས་ལ་ཡང་ཨ་ནི་གདུལ་བྱ་གྲངས་ལས་འདས་པ་ལ་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་མཛད་པ་ཡིན་པས་ཙང་བརྒྱུད་འཛིན་གྲངས་ལས་འདས་པ་བྱུང་ཡོད་རེད། ཡིན་པ་ཡིན་ནའི་ད་གཙོ་བོ་མངའ་རིས་ནས་ད་ལྟ་ལོ་ཆེན་རིན་ཆེན་བཟང་པོ། ནག་ཚོ་ལོ་ཙཱ་བ། ཚུལ་ཁྲིམས་རྒྱལ་བ། ལྷ་བླ་མ་བྱང་ཆུབ་འོད། ཨ་ནི་གཙང་ནས་ད་ལྟ་མགར་དགེ་བ། ཨ་ནི་འགོས་ལོ་ཆེན་པོ། ཨ་ནི་ཡོལ་དཀོན་མཆོག་གསུམ། དེ་ནས་ལྷོ་ཁ་ལྷོ་བྲག་ནས་ཁྲག་ཁྲིག་མཆོག་དང་དགེ་བ་སྐྱོང་། ཁམས་ནས་རྣལ་འབྱོར་པ་ཆེན་པོ་ཨ་ནི་དགོན་པ་བ་ཤེས་རབ་རྡོ་རྗེ་ཕྱག་དར་སྟོན་པ། དབུས་ཀྱི་ཁུལ་ནས་ཁུ་རྔོག་འབྲོམ་གསུམ་ལ་སོགས་པ་ཨ་ནི་ཇོ་བོའི་ཐུགས་སྲས་གཙོ་བོ་ཨ་ནི་གྲགས་ཆེ་བ་མཐའ་ཡས་པ་དེ་འདྲ་མང་པོ་བྱུང་ཡོད་རེད། ས་གཙོ་བོ་དེ་ཡག་ཚད་མེད་ཤག་འོ་དེ་འདྲ་བྱས་ནས་གང་ལྟར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཡ་ཨ་ནི་ཡུན་རིང་པོ་ཨ་ནི་ད་ག་ད་ལོ་17་ཙམ་གྱི་རིང་ལ་བཞུགས་བྱས་བསྟན་པ་བསྐྱངས་ནས་དགོངས་པ་ཆོས་དབྱིངས་ལ་ཐིམ་པའི་རྗེས་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སྲས་ཀྱི་ཐུ་བོ་འབྲོམ་སྟོན་རྒྱལ་བའི་འབྱུང་གནས། ད་འབྲོམ་སྟོན་རྒྱལ་བའི་འབྱུང་གནས་དེ་1814་ལོ་ལ་སྐུ་འཁྲུངས་ནས་1864་ལོ་ལ་དགོངས་པ་རྫོགས་པ་རེད། འོ་དེ་ནས་ཡིན་དུས་ད་འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་སོགས་པ་མདོར་བསྡུས་པ་ཡིན་ན་ཁུ་རྔོག་འབྲོམ་གསུམ་གྱིས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བཀའ་སྲོལ་ཨ་ནི་གདམས་པ་དེ་ཚོའི་བརྒྱུད་པ་བསྐྱངས་པ་རེད། བརྒྱུད་པ་དེ་ཚོའི་སྐོར་ལ་ཡང་ཨ་ནི་མདོ་ཙམ་ཅིག་ད་ལྟ་ཐུའུ་བཀྭན་གྲུབ་མཐའི་ནང་ལ་གསལ་ཡོད་རེད། ཐུའུ་བཀྭན་གྲུབ་མཐའི་ནང་ལོགས་ད་ཐུའུ་བཀྭན་གྲུབ་མཐའི་ཁུངས་འདི་ད་ལྟ་འདི་རེད། ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས་884་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་87་གྱི་ནང་ལོགས་ལ་མར་གསལ་ཡོད་རེད། དེ་ཚོའི་ནང་ལོགས་ལ་ང་ཚོ་སྤྱི་ཡོངས་ཀྱི་ད་ལྟ་ཆོས་འབྱུང་གསལ་བའི་སྒྲོན་མེ་དེའི་ནང་ནས་ལུང་དྲངས་ནས་མར་གསུངས་ཡོད་རེད། ནང་ལོགས་ལ་གཙོ་བོ་ཨ་ནི་ཆོས་འབྱུང་གསལ་བའི་སྒྲོན་མེའི་ལུང་ནང་ལོགས་ལ་དེ་ནས་ལོ་ངོ་10་ཡི་བར་ཐག་ཏུ། དགེ་བཤེས་སྟོན་པའི་ཚོགས་ཀྱི་དཔོན་མཛད་དེ། ཇོ་བོའི་གདན་ས་དཔལ་གྱི་རྭ་སྒྲེང་བཏབ། ཡོངས་སུ་དག་པའི་འཁོར་སློབ་སྨིན་པར་མཛད། དེ་ནས་ལོ་གྲངས་20་ལྷག་ཙམ་ན། དཀོན་མཆོག་གསུམ་གྱི་ཕྲིན་ལས་ཀློང་བརྡོལ་ཏེ། དབུ་རུ་བྱང་དུ་བཀའ་གདམས་ཉི་མ་ཤར། གངས་ཅན་མ་ལུས་འོད་ཀྱིས་གང་བར་མཛད། དྲང་སྲོང་ཆེན་པོ་པོ་ཏོ་ཝ་ལ་ནི། ལྟ་སྤྱོད་ཡོངས་སུ་དག་པའི་སློབ་མ་ནི། དོན་རི་ལ་ཡང་2000་ལྷག་ཙམ་གདའ། སྤྱན་སྔ་བ་ལ་800་900་འདུས། ཕུ་ཆུང་བ་ཡི་ཚོགས་པ་མང་བསྐྱངས་ཡང་། སྦས་པའི་ཚུལ་དུ་དཔག་མེད་སྨིན་པར་མཛད། ཁམས་པ་ལུང་པའི་མཐུན་རྐྱེན་མ་ལ་ཡང་། རྣམ་གྲོལ་དོན་གཉེར་800་འདུས་པར་གྲགས། སྐུ་མཆེད་གསུམ་གྱིས་ལེགས་པར་བསྐྱངས་པའི་སྲས། གླང་ཐང་བ་ལ་སྟོང་ཕྲག་རེ་ཙམ་དང་། དགེ་བཤེས་ཆེན་པོ་ཤ་ར་བ་ལ་ནི། རྣམ་ཐར་གཙང་མ་3000་ལྷག་རེ་འདུས། དགེ་བཤེས་ཡ་མཁས་པ་ལ་སྟོང་ཕྲག་དང་། བྱ་ཡུལ་བ་ལ་2700་སོགས། ཕྲིན་ལས་བསྐྱངས་པའི་བཤེས་གཉེན་མཐའ་ཡས་ཏེ། དེ་དུས་ཁོ་ནར་བསྟན་པའི་གདལ་ཆེའོ་གསུངས་པ་ནང་བཞིན། འོ་ད་དེ་ནི་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སློབ་མ་དེ་ཚོའི་རྗེས་འཇུག་གི་དེ་ཚོའི་འཁོར་ལ་སོགས་པ་ག་འདྲ་ག་འདྲ་བྱུང་ཡོད་མེད། འོ་ད་དེ་འདྲའི་གི་མཛད་པ་རྣམ་ཐར་བྱུང་ཡོད་རེད། འོ་ད་དེ་ལྟ་བུའི་སློབ་དཔོན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡ་རྒྱ་གར་ཁ་ཆེ་ཨུ་རྒྱན་བལ་པོ་བོད་གངས་ཅན་གྱི་ལྗོངས་ལ་སོགས་པ། འོ་ད་རྒྱལ་ཁབ་དེ་ཚོའི་ནང་ནས་སློབ་མ་བསམ་གྱིས་མི་ཁྱབ་པ་མང་པོ་ཅིག་བྱུང་ཡོད་རེད། ཡིན་པས་ནས་གཙོ་བོ་ད་རྒྱ་གར་འཕགས་པའི་ཡུལ་ལ་ཇོ་བོ་རང་ཉིད་དང་ཨ་ནི་ང་ཚོ་སྐུ་ཡི་མཁྱེན་པ་མཉམ་པའི་པཎྜི་ཏ་ཆེན་པོ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། དཔེ་ཐུབ་པ། ཨ་ནི་དྷརྨ་ཨ་ཀ་ར་མ་ཏི། དབུ་མ་སེང་གེ། ཨ་ནི་སའི་སྙིང་པོ་གཙོ་བོ་བཞི། ཨ་ནི་ཁ་ཤས་ཀྱིས་ད་ནི་གསང་བ། བཤེས་གཉེན་གསང་བ་སྟེ་བརྩིས་པའི་ལྔ་བྱས་པ་དེ་འདྲ་ཡོང་གི་འདུག་ག་ད་དེ་ནས་བོད་ལ་ཕེབས་དུས་ཐོག་མར་མངའ་རིས་ལ་ཕེབས་པ་རེད། མངའ་རིས་ནས་ད་ལྟ་ལོ་ཙཱ་བ་རིན་ཆེན་བཟང་པོ། ནག་ཚོ་ལོ་ཙཱ་བ། ཚུལ་ཁྲིམས་རྒྱལ་བ། ལྷ་བླ་མ་ཡེ་ཤེས་བྱང་ཆུབ་འོད། ཨ་ནི་གཙང་ནས་མགར་དགེ་བ། འགོས་ཁུག་པ་ལྷས་བཙས། ལྷོ་བྲག་ནས་ད་ལྟ་ཕྱག་པ་ཕྱག་བྲིས་དང་དགེ་བ་སྐྱོང་། ཁམས་ནས་རྣལ་འབྱོར་པ་ཆེན་པོ་དགོན་པ་བ། དེ་ནས་ཤེས་རབ་རྡོ་རྗེ་ཕྱག་དར་སྟོན་པ། དེ་ནས་དབུས་ནས་ཁུ་རྔོག་འབྲོམ་གསུམ་ལ་སོགས་པ་དེ་ཚོ་བྱུང་ཡོད་རེད་བ། དེ་ཚོའི་ནང་ལོགས་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་ཀྱིས་ད་ཕྲིན་ལས་རྒྱས་པར་བྱེད་པའི་རྒྱུ་མཚན་ཆེན་པོ་འདི་ང་ཚོ་རྗེ་བཙུན་སྒྲོལ་མས་ད་ལུང་བསྟན་པའི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཆགས་བསྡད་ཡོད་རེད། འོ་ད་དེ་ཚོ་གཙོ་བོ་གོང་ལ་ཞུས་པ་ནང་བཞིན་རེད། མཛད་པའི་ཆེ་བ་མདོར་བསྡུས་བྱས་ཞུས་པ་ཙམ་རེད། ད་རྒྱས་པ་མཁྱེན་དགོས་ཀྱི་ཡོད་ན་ཨ་ནི་རྣམ་ཐར་གྱི་ཡི་གེ་ཕྱི་མ་དེ་ཚོའི་ནང་ལ་རྣམ་པ་ཚོ་གཟིགས་དགོས་ཡ་གཅིག་ཆགས་བསྡད་ཡོད་རེད། འོ་ད་འདི་གཅིག་ཡིན། དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་ས་བཅད་ཁ་དགུ་ཁེ། ཇོ་བོའི་ཆུ་བོ་གསུམ་འདྲེས་ཀྱི་བརྒྱུད་པ་ཟེར་ཡ་དེ་རེད། ད་གདམས་པ་ང་ཚོ་ཟབ་མོ་ལྟ་བརྒྱུད། ཉམས་ལེན་བྱིན་རླབས་བརྒྱུད། ཨ་ནི་རྒྱ་ཆེ་སྤྱོད་བརྒྱུད་བྱས་བྱས། ད་འདི་ང་ཚོ་ཆུ་གསུམ་ཡིན་པ་ཡིན་ན་དེ་གསུམ་ཕྱོགས་གཅིག་ལ་ཡ་ཨ་ནི་འདྲེས་པའམ་འདུས་པ། དེའི་བརྒྱུད་པ་འཛིན་མཁན་དེ་སུ་སུ་བྱུང་ཡོད་མེད་དེ་ཡིན་རེད། འོ་དེ་འདྲ་ཡིན་དུས་ད་ཆུ་བོ་གསུམ་འདྲེས་དེ་ང་ཚོ་སྤྱི་ཡོངས་ཀྱི་སྤྱིར་བྱས་པ་ཡིན་ན་ང་ཚོ་རྒྱ་ཆེ་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད། ད་བརྒྱུད་པ་གསུམ་གྱི་དབང་དུ་བཏང་བ་ཡིན་ན་དེ་ལ་ཡང་ཉམས་ལེན་བྱིན་རླབས་བརྒྱུད་མཉམ་པ་རིགས་ཅིག་དགོས་རེད་བ། དེ་ལ་ཡང་ད་ཆུ་བོ་གསུམ་འདྲེས་ཟེར་དེ་རེད། ད་ང་ཚོ་པཎ་གྲུབ་17་གྱི་ནང་ལོགས་ནས་མགོན་པོ་ཀླུ་སྒྲུབ་ནས་མར་པཎ་གྲུབ་བརྒྱད་དེ་ཟབ་མོ་ལྟ་བརྒྱུད་བྱས། འཕགས་པ་ཐོགས་མེད་ནས་མར་བརྒྱད་ཡོད་པ་དེ་ལ་ཡང་རྒྱ་ཆེན་སྤྱོད་བརྒྱུད་བྱས་བྱས་གཉིས་བྱས། ད་དེ་ནས་ བརྒྱད་གཉིས་ཀྱིས་16་བྱས་པའི་17པ་དེ་པཎ་གྲུབ་17པ་དེ་ཇོ་བོ་རྗེ་རེད། ཇོ་བོ་རྗེ་དེ་རྒྱ་ཆེ་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་དེ་ཙམ་མ་ཟད་དེའི་ཐོག་ལ་ཉམས་ལེན་བྱིན་རླབས་བརྒྱུད་བྱས་བརྒྱུད་པ་གསུམ་ཕྱོགས་གཅིག་ལ་མངའ་བ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་པ་ཡིན་ཙང་དེ་གཉིས་ཀྱི་བརྒྱུད་པ་གཉིས་ཀ་ལྡན་པ་དེ་རེད། འོ་དེ་འདྲ་ཡིན་དུས་ད་དེའི་སྐོར་དེ་ཞུ་ཡ་རེད། ད་དེ་ཡང་ད་ལྟ་གངས་ཅན་ཤིང་རྟའི་སྲོལ་འབྱེད་རྗེ་བཙུན་ཙོང་ཁ་པ་ཆེན་པོ་མཆོག་གིས་མཛད་པའི་བྱང་ཆུབ་ལམ་རིམ་ཆེན་མོའི་ནང་ལ་ནས་ཚིགས་བཅད་ཅིག་དྲངས་ནས་ཞུ་ཡ་བྱས། ད་རྗེ་བཙུན་ཙོང་ཁ་པ་ཆེན་པོ་མཆོག་དེ་1357ལོ་ལ་སྐུ་འཁྲུངས་ནས་1419ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་བྱང་ཆུབ་ལམ་རིམ་ཆེན་མོའི་ཁུངས་དེ་ད་ལྟ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་2000ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་དང་པོ་ནང་ལོགས་ལ། ཤིང་རྟ་ཆེན་པོ་གཉིས་ལས་ལེགས་བརྒྱུད་པའི། ཟབ་མོ་ལྟ་བ་རྒྱ་ཆེ་སྤྱོད་པའི་ལམ། མ་ནོར་ཡོངས་སུ་རྫོགས་པར་གནས་བསྟན་པའི། གདམས་པའི་མཛོད་འཛིན་མར་མེ་མཛད་ལ་འདུད་ཟེར། འོ་ད་བསྟོད་ཕྱག་མཛད་པ་ནང་བཞིན་རེད། གོང་ལ་ཞུས་པ་ནང་བཞིན་ཤིང་རྟ་ཆེན་པོ་གཉིས་ཟེར་ཡ་དེ་རེད། ད་ང་ཚོ་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་བྱས་བྱས་དེ་གཉིས་ཀྱི་ཤིང་རྟ་ཆེན་པོ་གཉིས་ལས་མར་བརྒྱུད་པའི་ཨ་ནི་ཟབ་མོ་ལྟ་བ་དང་རྒྱ་ཆེ་སྤྱོད་པའི་ལམ་མ་ནོར་ཡོངས་སུ་རྫོགས་པ་དེའི་གནད་བསྡུས་པ་དེ་སུ་རེད་ཟེར་ན་གདམས་པའི་མཛོད་འཛིན་པ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མར་མེ་མཛད་རེད་གསུངས་པ་ནང་བཞིན། འོ་ད་དེ་ནང་བཞིན་གྱི་ད་ལྟ་ལམ་རིམ་ད་ལྟ་རྗེ་བཙུན་ཙོང་ཁ་པ་ཆེན་པོའི་གསུང་འབུམ་པོད་པ་ལམ་རིམ་ཆེན་མོའི་ནང་ལོགས་ལ་རེད། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་2000ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་11གི་ནང་ལོགས་ནས་མར་ཨ་ནི་ད་ལྟ་བླ་མ་བརྒྱུད་པ་ལ་ཡང་ཨ་ནི་ཐེག་པ་ཐུན་མོང་བ་དང་ཨ་ནི་ཐེག་པ་ཆེན་པོའི་བརྒྱུད་པ་ཁག་གཉིས་གསུངས་ཡོད་རེད། དེ་ལ་ཡང་ད་ཕ་རོལ་ཏུ་ཕྱིན་པ་དང་གསང་སྔགས་རྡོ་རྗེ་ཐེག་པ་གཉིས། ཨ་ནི་ཕ་རོལ་ཏུ་ཕྱིན་པ་དེ་ལས་ཨ་ནི་ང་ཚོ་ལྟ་བའི་བརྒྱུད་པ་དང་སྤྱོད་པའི་བརྒྱུད་པ་བྱས་བྱས་ལྟ་སྤྱོད་གཉིས་ཀྱི་བརྒྱུད་པ་ཁག་གཉིས། ཨ་ནི་སྤྱོད་པའི་བརྒྱུད་པ་དེ་ལས་རྗེ་བཙུན་བྱམས་པ་ནས་བརྒྱུད་པ་དང་འཇམ་དབྱངས་ནས་བརྒྱུད་པ་བྱས་བྱས་བརྒྱུད་པ་ཁག་གསུམ་བྱུང་ཡོད་རེད། ད་དེ་ནས་ང་ཚོ་གསང་སྔགས་ལ་ཡང་བརྒྱུད་པ་ལུགས་ཁག་ལྔ། ཨ་ནི་གཞན་ཡང་ད་ལྟ་གྲུབ་མཐའི་བརྒྱུད་པ་རེད། བྱིན་རླབས་ཀྱི་བརྒྱུད་པ་རེད། གདམས་པ་སྣ་ཚོགས་པའི་བརྒྱུད་པ་ལ་སོགས་པ་དེ་འདྲའི་གི་ད་བརྒྱུད་པ་མང་པོ་ཡོད་པ་དེ་ཚོ་ཚང་མ་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་བསྟན་ཡོད་པ། ད་དེ་ནང་བཞིན་གྱི་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་དངོས་སུ་གསན་པའི་བླ་མ་ལ་ཆ་མཚོན་པ་ཡིན་ན། ཇོ་བོའི་བསྟོད་པའི་ནང་དེ་འདྲ་གསུངས་ཡོད་རེད། རྟག་ཏུ་བསྟེན་པའི་བླ་མ་ནི། ཤཱནྟི་པ་དང་གསེར་གླིང་པ། བྷ་དྲ་བོ་དྷི་ཛྙཱ་ན་ཤྲཱི། དངོས་གྲུབ་ཐོབ་པ་མང་པོ་དང་། ཁྱད་པར་དུ་ཡང་ཀླུ་སྒྲུབ་ནས། གཅིག་ནས་གཅིག་ཏུ་བརྒྱུད་པ་ཡི། ཟབ་པ་དང་ནི་རྒྱ་ཆེ་བའི། གདམས་པ་ཁྱོད་ལ་མངའ་བ་ཡིན། ཞེས་གསུངས་པ་ནང་བཞིན་ད་དངོས་གྲུབ་བརྙེས་པའི་བླ་མ་12ཡོད་པ་གསུང་གི་ཡོད་རེད། གཞན་ཡང་དེ་འདྲའི་བླ་མ་100ལྷག་པ་ཁ་སང་ཉི་མ་ང་ཚོ་ཞིབ་ཕྲ་ཞུས་ཡོད་རེད། འོ་དེའི་སྐོར་དེ་རེད། ད་རིག་པའི་གནས་ལྔ་ལ་མཁས་པ་ལ་སོགས་པ་དེ་སྔོན་མ་ཞུས་ཟིན་པ་ཡིན་ཞེས་གསུངས་པ་ནང་བཞིན་རེད། དེ་འདྲ་བྱས་ནས་གང་ལྟར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་བྱང་ཆུབ་ལམ་གྱི་རིམ་པ་ཨ་ནི་གསན་པའི་ད་ལྟ་བླ་མ་བརྒྱུད་པའི་བརྒྱུད་རིམ་སྐོར་དེ་ད་ལྟ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ལམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་གསལ་བ་དེ་རེད། ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་དེ་1713ལོ་ལ་སྐུ་འཁྲུངས་ནས་1793ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ལམ་བླ་མ་བརྒྱུད་པའི་རྣམ་ཐར་གྱི་ཁུངས་དེ་2007ལོ་ལ་ཐེ་ཝན་ནས་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་143ནས་169འི་བར་དུ་གསལ་བ་དེའི་ནང་ནས་གཙོ་བོ་བརྒྱུད་པའི་སྐོར་སོ་སོ་བྱུང་ཡོད་མེད་དེ་ལ་འདི་གསུངས་ཤག་རྗེ་བཙུན་བྱམས་པ་ནས་མཆེད་པ་གཅིག་གིས་འཕགས་པ་ཐོགས་མེད་སྐུ་མཆེད་ལ་སོགས་པ་དེ་ཚོ་ནས་མར་རིམ་པ་བྱས་ནས་བརྒྱུད་པའི་རྒྱ་ཆེ་སྤྱོད་བརྒྱུད་དང་གཅིག་དེ་ནས་རྗེ་བཙུན་འཇམ་པའི་དབྱངས་ནས་མར་མགོན་པོ་ཀླུ་སྒྲུབ་ལ་སོགས་པ། ཀླུ་སྒྲུབ་ནས་མར་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་རིམ་པ་བྱས་ནས་བརྒྱུད་པའི་ཟབ་མོ་ལྟ་བརྒྱུད། ཡང་རྗེ་བཙུན་འཇམ་དབྱངས་ནས་རྒྱལ་སྲས་ཞི་བ་ལྷ་ལ་སོགས་པ་རིམ་པ་བྱས་ནས་བརྒྱུད་པའི་ཨ་ནི་རླབས་ཆེན་སྤྱོད་བརྒྱུད་བྱས་བྱས། བརྒྱུད་པ་གསུམ་ཡོད་རེད། ད་བརྒྱུད་པ་གསུམ་འདི་གསུམ་ཀའི་ཨ་ནི་མན་ངག་ཡོངས་སུ་རྫོགས་པ་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་མངའ་ཡོད་པ་ཡིན་ཙང་ཨ་ནི་བརྒྱུད་པའི་ཕྱོགས་གསུམ་སྒྲིལ་བྱས་བྱས་བཞུགས་ཡོད་རེད། དེ་འདྲ་ཡིན་དུས་ད་རྒྱ་ཆེ་བའི་རིམ་པའི་བརྒྱུད་རིམ་ལ་ཡང་ཨ་ནི་གཉིས་སུ་བྱས་པ་འདི་ང་ཚོ་སྐྱེས་བུ་ཨ་ནི་ཆུང་འབྲིང་དང་ཨ་ནི་སྤྱོད་པ་སྤྱི་ལབ་རེད། དེ་ནང་བཞིན་གྱི་ཞི་ལྷག་སྐོར་ལ་ཡང་ཨ་ནི་ཁྱད་པར་ཆེན་པོ་ཡོད་མ་རེད། ཡིན་པ་ཡིན་ནའི་གང་ལྟར་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྒོམ་པའི་ཨ་ནི་གདམས་ངག་ལ་ལུགས་མ་འདྲ་བ་ཁག་གཉིས་བྱུང་ཡོད་རེད། ལུགས་དང་པོ་འདི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེའི་དགོངས་དོན་ནང་བཞིན་བྱས་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཨ་ནི་སྐྱེད་པའི་ཐབས་ལ་ཐོག་མར་ང་ཚོ་སེམས་ཅན་ཐམས་ཅད་ལ་ཡང་ཉེ་རིང་མེད་པའི་ཨ་ནི་སེམས་སྙོམས་པའི་བཏང་སྙོམས་སྒོམ་ཡག་དེ་ནས་ང་ཚོ་སེམས་ཅན་ཐམས་ཅད་ཨ་ནི་རང་གི་དྲིན་ཅན་གྱི་མ་ཡིན་པ་སྒོམ་ཡག་དེ་ནས་ང་ཚོ་དྲིན་དྲན་པ་དང་དྲིན་གཟོ་བ་ལ་སོགས་པ་དེ་ཚོ་རིམ་པ་བྱས་ནས་སྒོམ་བྱས་ཨ་ནི་ཡིད་འོང་གི་བྱམས་པ་སྐྱེ། དེ་ནས་སྙིང་རྗེ་དང་ལྷག་བསམ་དང་བྱང་ཆུབ་ཀྱི་སེམས། འོ་དེ་ཚོ་རིམ་པ་བྱས་ནས་སྒོམ་ནས་ད་ཚུལ་དེ་ལ་ང་ཚོ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་བ་ཟེར་བྱས་ཞུ་གི་ཡོད་རེད་བ། ད་ལུགས་གཉིས་པ་དེ་ང་ཚོ་སྡོང་པོ་བཀོད་པའི་མདོ་ལ་སོགས་པ་དེ་ཚོའི་དགོངས་དོན་གཞི་བཞག་བྱས་ནས་བསླབ་བཏུས་དང་སྤྱོད་འཇུག་གཉིས་ནང་ནས་ཇི་ལྟར་གསུངས་པ་ནང་བཞིན་བདག་གཅེས་འཛིན་གྱི་སྐྱོན། ནས་གཞན་གཅེས་འཛིན་གྱི་ཕན་ཡོན་སྒོ་དུ་མ་ནས་བསམ་བྱས་སེམས་ཅན་ཐམས་ཅད་རང་ལ་རྣམ་པ་ཀུན་ཏུ་ཨ་ནི་ཕན་བདེ་བདེ་རྒྱས་ཀྱི་ཡིད་བཞིན་ནོར་བུ་ལྟ་བུར་བསྒོམ་བྱས་ཨ་ནི་ཡིད་འོང་གི་བྱམས་པ་སྐྱེ་ཡ། དེ་ལ་བརྟེན་ནས་ཨ་ནི་སྙིང་རྗེ་དང་ལྷག་བསམ་དང་བྱང་ཆུབ་སེམས་ལ་སོགས་པ་དེ་ཚོ་རིམ་པ་བྱས་ནས་བསྒོམ་བྱས། འོ་ཚུལ་འདི་ལ་ང་ཚོ་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་བ་ཟེར་བྱས་ཞུ་གི་ཡོད་རེད། ཁག་གཉིས་ཡོད་རེད་བ། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་བ་དང་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་བ་ཟེར་ཡ་དེ་རེད། འོ་ད་དེ་ཚོའི་མན་ངག་ཟུར་དུ་བཀོལ་བ་དེ་ལ་ཡང་ཨ་ནི་བློ་སྦྱོང་དོན་བདུན་མའི་ཁྲིད་ཅེས་ཞུ་གི་ཡོད་རེད་བ། ད་དེ་ཚོའི་བརྒྱུད་རིམ་འདི་སྤྱི་ཡོངས་ང་ཚོ་བཀའ་གདམས་གླེགས་བམ་ནང་ལོགས་ནས་འདི་གསུངས་ཤག་རྗེ་བཙུན་འཇམ་པའི་དབྱངས་དང་བློ་གྲོས་མི་ཟད་པ། ཨེ་ལ་དྭ་རི་དཔའ་བོ་རྡོ་རྗེ་དང་། བྱང་ཆུབ་སེམས་དཔའ་ཆེན་པོ་རིན་ཆེན་དཔལ། རྩ་བའི་བླ་མ་མགོན་པོ་གསེར་གླིང་པ། བདག་ལ་རྒྱ་ཆེའི་སྤྱོད་པ་སྦྱིན་མཛད་པའི། བླ་མ་ དྲིན་ཅན་བླ་མ་དྲུག་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྒྱལ་སྲས་ཞི་བ་ལྷ་ལ་མར་གནང་། ཨ་ནི་དེས་སློབ་དཔོན་ད་ལྟ་ཨེ་ལ་དྭ་རི་ལ་གནང་། དེས་སློབ་དཔོན་དཔའ་བོ་རྡོ་རྗེ་ལ་གནང་། སློབ་དཔོན་དཔའ་བོ་རྡོ་རྗེས་སློབ་དཔོན་ད་ལྟ་མ་ཧཱ་ཤྲཱི་རཏྣ་བོ་དྷི་ས་ཏྭ། ང་ཚོ་བོད་སྐད་ལ་ཨ་ནི་བྱང་ཆུབ་སེམས་དཔའ་ཆེན་པོ་རིན་ཆེན་དཔལ་ལ་གནང་། ཨ་ནི་དེས་ང་ཚོ་མགོན་པོ་གསེར་གླིང་པ། གསེར་གླིང་པ་ཆོས་ཀྱི་གྲགས་པ་ལ་མར་གནང་། ཨ་ནི་དེས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་མར་གནང་བ་རེད་གསུང་ཡ་དེ་རེད། གཞན་ཡང་ད་ལྟ་ཨ་ལགས་ཚེ་ཏན་ཞབས་དྲུང་གིས་མཛད་པའི་དཔལ་མཉམ་མེད་ཨ་ནི་ཇོ་བོ་རྗེ་ཨ་ཏི་ཤ་རྗེས་སུ་དྲན་པའི་གདུང་དབྱངས་དད་པའི་འོ་མཚོ་འཕེལ་བའི་ཟླ་ཟེར་ནང་ལ་བསྟན་པ་དེ་རིགས་གསུངས་ཤག་ད་ཨ་ལགས་ཚེ་ཏན་ཞབས་དྲུང་གོང་ལ་ཞུས་པ་ནང་བཞིན་1910་ལོ་ལ་སྐུ་འཁྲུངས་ནས་1985་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཇོ་བོ་ཨ་ནི་རྗེས་དྲན་གྱི་གདུང་དབྱངས་འདི་ད་ལྟ་འཇིགས་མེད་རིགས་པའི་བློ་གྲོས་ཀྱི་གསུང་འབུམ་པོད་བཞི་པ་མཚུངས་མེད་མི་རིགས་དཔེ་སྐྲུན་ཁང་ནས་ཨ་ནི་92་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་735་ནང་ལོགས་ལ་འདི་གསུངས་ཤག་གདུལ་བྱའི་བློ་གྲོས་ཆུ་སྣོད་ཐ་དད་དབུས། གསུང་གི་ཟླ་དཀྱིལ་གཟུགས་བརྙན་ཅིར་ཡང་འཆར། བླ་མ་སྐྱབས་འགྲོ་དང་སྐྱབས་འགྲོ་འོ་དང་ལས་འབྲས་པའི། ཆོ་ལོ་རྔ་ཆེན་ཕྱོགས་ཀྱི་བུ་མོས་བརྡུང་། ཅེས་ད་ལྟ་བསྟོད་པ་མཛད་པ་ནང་བཞིན་རེད། དེ་ནང་བཞིན་གྱི་ད་ལྟ་མང་ཐོས་ཀླུ་སྒྲུབ་རྒྱ་མཚོས་མཛད་པའི་བསྟན་འཛིན་གསལ་བའི་ཉིན་བྱེད་ནང་ལོགས་ལ། ད་མང་ཐོས་ཀླུ་སྒྲུབ་རྒྱ་མཚོ་མཆོག་དེ་1523་ལོ་ལ་སྐུ་འཁྲུངས་ནས་1596་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་བསྟན་འཛིན་གསལ་བའི་ཉིན་བྱེད་འདི་ད་ལྟ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་88་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་115་ནང་ལོགས་ལ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མངའ་རིས་ལ་བཞུགས་པའི་སྐབས་ལ་ཨ་ནི་པཎྜི་ཏ་ལས་པཎྜི་ཏ་ནང་ལོགས་ནས་ཨ་ནི་རྒྱུ་འབྲས་པ་བྱས་རྗེས་མཚན་ཐོབ་པ་རེད། དེ་ནས་དབུས་གཙང་དག་པའི་ཞིང་ལ་ཕེབས་པའི་སྐབས་ལ་ཨ་ནི་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མཚན་ལ་ཡང་བླ་མ་སྐྱབས་འགྲོ་བ་བྱས་རྗེས་ཡོངས་སུ་གྲགས་པ་རེད། དེ་ནང་བཞིན་གྱི་ད་ལྟ་དེའི་རྗེས་ལ་ཡང་ཨ་ནི་བཀའ་གདམས་པ་ཟེར་ཡ་གི་དེ་འདྲས་ཀྱི་དམིགས་བསལ་གྱི་མཚན་བཏགས་ཡོད་མ་རེད། ཡིན་པས་ན་ཕྱིས་སུ་ད་ལྟ་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་རྣམ་སྤྲུལ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ཨ་ནི་རྭ་སྒྲེང་དགོན་པ་ཕྱག་བཏབ། ཨ་ནི་ཚོགས་པ་60་ཙམ་གྱིས་མར་བསྐྱངས་བྱས། ཨ་ནི་དེའི་སྐབས་ལ་ཡང་བཀའ་གདམས་པ་ཟེར་ཡ་གི་མཚན་དེ་ཡོངས་སུ་གྲགས་པ་ཆགས་བསྡད་པ་རེད། ད་དེ་ནས་དེའི་ཐུགས་སྲས་ང་ཚོ་འཇམ་དབྱངས་སྣ་བདུན་ཨ་ནི་པོ་ཏོ་བ། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་སྤྱན་སྔ་བ། ཕྱག་རྡོར་གྱི་རྣམ་སྤྲུལ་ཕུ་ཆུང་བ་བྱས་བྱས་རྒྱལ་སྲས་སྐུ་མཆེད་གསུམ། འོ་དེ་མན་ཆད་ནས་བྱས་པ་ཅིག་གིས་ཨ་ནི་བཀའ་གདམས་གཞུང་པ་བ། བཀའ་གདམས་གདམས་ངག་པ་བྱས་བྱས་ནང་གསེས་དབྱེ་བ་དེ་གས་ཡོངས་སུ་གྲགས་པ་ཆགས་པ་རེད། དེ་ནས་ད་རབ་དབྱེ་ནང་ལ་ཆ་བཞག་པ་ཡིན་ན། དེ་གསུངས་ཤག་ད་ལྟ་བཀའ་གདམས་གདམས་ངག་ལུགས་གཉིས་དང་ཞེས་པའི་རང་། དེའི་མཆན་ནང་ལོགས་ལ་ང་ཚོ་པོ་ཏོ་བ་དང་སྣེ་ཟུར་པ་ལས་བརྒྱུད་པ་ཟེར་བྱས་གསལ་བ་གཞིར་བཞག་བྱས་པ་ཡིན་ན། འབྲོམ་སྟོན་ནས་ཨ་ནི་པོ་ཏོ་བ་ལ་མར་བརྒྱུད་པ་དེ་ལ་ཡང་གཞུང་། ཨ་ནི་དགོན་པ་ནས་སྣེ་ཟུར་པ་ལ་བརྒྱུད་པ་དེ་ལ་ཡང་ཨ་ནི་གདམས་ངག་པ་བྱས་མཚན་འདོགས་པ་དེ་གསལ་ཡོད་རེད། ད་དེ་འདྲ་བྱས་པ་ཡིན་ན་ཨ་ནི་ཇོ་བོ་རྗེ་ནས་མར་དགོན་པ་བ་ལ་བརྒྱུད་པའི་ཨ་ནི་འཁོར་ལ་ང་ཚོ་ག་ཚོད་རེད་ད། འབྱུང་བ་ལུགས་ལྡོག་ནས་བརྩམས་པའི་ལམ་རིམ། ཨ་ནི་འབྲོམ་སྟོན་ནས་བརྒྱུད་པའི་དལ་འབྱོར་རྙེད་དཀའ་ནས་བྱས་པ་ཅིག་གིས་བརྩམས་པའི་ལམ་རིམ་བཞི་པོ་འདི་ལ་ཡང་བཀའ་གདམས་གདམས་ངག་གཉིས་ཟེར་བྱས། གདམས་ངག་ལུགས་གཉིས་ཡིན་པ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ནས་མར་བརྒྱུད་པ་འདི་ལ་ཡང་གདམས་ངག་ཆ་ཚང་བ་ཨ་ནི་འཁྲུལ་པ་མེད་པ་ཡིན་གསུངས་པ་ནང་བཞིན་རེད། འོ་ལགས་སོ། ཨ་ནི་དོ་དགོང་དེ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། དེ་འཕྲོས་དེ་ཟིན་ཡིན་ན་ཡིན་མ་མ་ཅིག་ཞུ་ཆོག་པ་ཞུ།